འོ་དེ་འདྲ་རེད་འདུག་ད་དེ་ག་དུས་ལ་ནི་ག་རེ་རེད། ནོར་གླིང་པཎ་ཆེན་ལ་སོགས་པ་དེ་འདྲའི་ག་ནི་ཡང་གོ་བ་ཏག་ཏག་ཅིག་མ་ལེན་ནས་དེ་འདྲའི། ཨོ་དྲ་ཐིག་གི་འདི་དཔེ་ཆ་འདི་ཚོ་ནང་དེ་ག་དུས་ལ་མ་ཤོག་ང་དེ་མ་བཀལ་ནས་ཕར་བཀག་ཡོང་གི་འདུག་བ། ད་འདི་ཚོ་ང་ཚོ་ཚང་མ་ཤེས་མི་དགོས་པ་བྱེད་རེད་བ། ད་དོན་དག་རྡོག་རྡོག་རང་ལུགས་ང་ཚོ་གཙོ་བོ་འདྲ་དེ་སླར་བསྡུ་ཟེར་མཁན་དེ་རྫོགས་ཚིག་དེ་ག་རེ་ལ་གོ་དགོས་འདུག་ཟེར་ན། སྐབས་སུ་བབ་པའི་བརྗོད་བྱ་གི་དོན་དག་དེ་གནས་སྐབས་ཅིག་མར་རྫོགས་པ་བསྟན་པ། དེ་འདྲའི་གི་བསྟན་བྱེད་ཀྱི་ཕྲད་ཅིག་བེད་སྤྱོད་གཏོང་དགོས་ཀྱི་ཡོད་ན་སླར་བསྡུ་ཟེར་མཁན་དེ་བེད་སྤྱོད་གཏོང་དགོས་རེད་ཟེར་བ། ད་དེ་བརྗོད་བྱ་གི་དོན་དག་དེ་གནས་སྐབས་ཅིག་རྫོགས་པ་བསྟན་གྱི་ཡོད་རེད་ད་དེ། འོ་དེའི་འོག་ནས་མར་མུ་མཐུད་ཡ་ཡོད་མ་རེད་པས་ཟེར་ན། མུ་མཐུད་ནས་བྲིས་རྒྱུ་དུ་ཡོད་རེད་བ། བྲིས་རྒྱུ་ཡོད་རེད་དེ་ཁོང་ཡང་སྔ་མ་དེ་རྫོགས་ཚིག་མ་ཡིན་པ་ཆགས་དགོས་ཀྱི་མི་འདུག་ཟེར་བ། འོ་དེ་ཚོ་གི་གནད་འགག་དེ་ཅིག་ཤེས་ན་འགྲིག་གི་འདུག་དེ་ནས་དེའི་ཁ་ལ་ད་ལྟ་དྲ་ཐིག་རིན་པོ་ཆེ་ལྟར་ན་ད་ལྟ་འདི་སླར་བསྡུ་གི་སྐབས་སུ་ཨ་ནི་གཙོ་བོ་རྣམ་དབྱེ་དང་པོ་དེ་བསྟན་གྱི་ཡོད་རེད་ཟེར་ར། རྣམ་དབྱེ་དང་པོ་དེ་འདིའི་སྐབས་སུ་བསྟན་གྱི་ཡོད་རེད་གསུངས་རེད། དེ་དངོས་གནས་འདྲ་པོ་འདྲ་ཅིག་ཡོད་རེད། ག་རེ་ཟེར་ན། རྒྱུ་མཚན་ག་བ་ནས་བསམ་བློ་གཏོང་ན་ཡང་། ཨ་ནི་རྣམ་དབྱེ་བརྒྱད་ཀྱི་རྣམ་གཞག་ཅིག་ཡོད་རེད་པ། རྣམ་དབྱེ་བརྒྱད་ཀྱི་རྣམ་གཞག་ཅིག་ཡོད་པ་རེད། དེ་ནི་སུམ་རྟགས་ཀྱི་གཞུང་ལུགས་བརྡ་སྤྲོད་པའི་གཞུང་ལུགས་ནི་བསྟན་ཟེར་ཡོང་དུས། བསྟན་ནས་མ་བསྟན་ཟེར་དགོས་ན་ཏོག་ཙམ་ཁག་པོ་འདྲ་ཞིག་ད་བསྟན་ཟེར་དགོས་ན་བསྟན་ས་གི་ཕྲད་དང་རྣམ་དབྱེ་གི་ད་གཞུང་ཅིག་ཡོད་དགོས་ན་དེ་ནི་སླར་བསྡུ་དེ་བར་དུ་ཕལ་ཆེར། སླར་བསྡུ་དེ་དང་འབྲེལ་བ་ཆེ་ཤོས་འདྲ་ཞིག་ཆགས་རེད་པ། གཅིག་ནི་དེ་རེད། གཉིས་ནི། འདི་འོག་ནས་མར་ལ་དོན་ཡོང་གི་འདུག་བ། ལ་དོན་ནས་མར་འགོ་བཙུགས་ནས་རྣམ་དབྱེ་གཉིས་པ་བཤད་ཡོང་གི་ཡོད་ཙང་། རྣམ་དབྱེ་གཉིས་པ་དེ་བཤད་པའི་དེ་བརྡ་ལ་བསྟུན་ནས་བཤད་པ་ཡིན་ན་ཡང་དེ་སླར་བསྡུ་དེ་རྣམ་དབྱེ་དང་པོ་ལ་ཕར་བཞག་བཞག་པ་ཡིན་ན། སླར་བསྡུ་སྐབས་སུ་རྣམ་དབྱེ་དང་པོ་བཤད་ཀྱི་རེད་ཟེར་ན། འབྲེལ་ཆེན་པོ་འདྲ་ཞིག་ཆགས་ཡོང་གི་འདུག་བ། ད་ཡང་དེ་དོགས་པ་འདྲ་ཅིག་སླེབས་ས་ར། དེ་ནས་རྣམ་དབྱེ་བརྒྱད་དེ་བང་བྱས་ནས་བཤད་རེད་པས། རྣམ་དབྱེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཏག་ཏག་བང་བྱས་ནས་བཤད་རེད་པས་ཟེར་ན་ཡང་བང་ཇི་མ་ཇི་བཞིན་སླེབས་པའི་ཁྱབ་པ་མི་འདུག་རྣམ་དབྱེ་གཉིས་པ་བཤད་ཚར་དུས་དེ་ག་རང་རྣམ་དབྱེ་བཞི་པ་ལ་མཆོང་འགྲོ་གི་འདུག་མ་གཏོགས་རྣམ་དབྱེ་གསུམ་པ་དེ་དེའི་བར་ཡོང་གི་མི་འདུག་བ། བཞི་པ་ལ་མཆོང་འགྲོ་གི་འདུག་དེ་ནས་མར་བདུན་པ་ལ་མཆོང་འགྲོ་གི་འདུག་བ། གཉིས་བཞི་བདུན་པ་གསུམ་པོ་དེ་དེ་གཉིས་ཀྱི་ག་རེ་ཟེར་ད་ལྟ་ལ་དོན་སྐབས་སུ་བཤད་རེད་བ། དེ་ནས་དེའི་རྗེས་སུ་དྲུག་པ་དང་གསུམ་པ་གཉིས་དེ་བཤད་འདུག་བ། དེ་ནས་གཞི་ནས་མར་རྣམ་དབྱེ་ལྔ་པ་དེ་བཤད། དེ་ནས་དེའི་རྗེས་སུ་རྣམ་དབྱེ་བརྒྱད་པ་དེ་བཤད་གི་འདུག་གཞུང་ནས་མར་འཇུ་སྟངས་བྱས་ན། ད་ཡིན་ན་ཡང་དེ་ཚོ་ག་རེ་རེད་ཟེར་ན་ཡང་ཁོ། ཕྲད་དེ་གཅིག་པ་ཡིན་པའི་ཆ་ནས་རེད་བ། ཕྲད་དེ་གཅིག་པ་ཡིན་པའི་ཆ་ནས་ཁོ་ལ་དོན་གྱི་མཉམ་པོ་ལ་ཕར་རྣམ་དབྱེ་གསུམ་ཀ་ཕར་བཤད། ཁོང་ཚོ་གང་ག་ཁོང་ཚོ་ཚང་མ་ནི་ཕྲད་གཅིག་པ་གཅིག་རྐྱང་རེད་བ། འོ་ན་དེ། མི་འདི། ག་རེ་ཟེར་དེ་ཨི་ལྡན་དེ་སྔོན་ལ་མ་བཤད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཡང་ཨི་ལྡན་དེ་རྣམ་དབྱེ་གསུམ་པ་གཅིག་ཡོད་རེད་བ། གསུམ་པ་དང་གཉིས་པ་གཉིས་ནི་གཉིས་པ་སྔོན་ལ་རེད་བ། དེ་འདྲ་ཡིན་ཙང་ལ་དོན་དེ་ཡང་སྔོན་ལ་བཞག་པ་རེད་ཟེར་ན། ང་ཚོ་དེ་འདྲའི་ཁུག་ཅིག་བསྒྲིལ་ན་ཡང་འགྲིག་ཡ་ཡོད་པའི་བཟོ་འདྲ་ཞིག་འདུག་ལ་དོན་དེ་སྔོན་ལ་བཞག་པ་རེད། ག་རེ་ཟེར་ན་རྣམ་དབྱེ་བརྒྱད་ནང་ནས་གཉིས་པ་དེ་ཁོ། གཉིས་པ་གསུམ་པ་གཉིས་གཉིས་པ་སྔོན་ལ་རེད་བ། གཉིས་པའི་གི་ཕྲད་དེ་སྔོན་ལ་བཤད། གཉིས་པའི་ཕྲད་སྔོན་ལ་བཤད་ཡོང་དུས་དེ་དུས་ཆ་ལ་ནི་བཞི་པ་དང་བདུན་པ་གཉིས་དེ་ཡང་ཕྲད་གཅིག་པ་ཡིན་པའི་ཆ་ནས་མཉམ་པོ་ཕར་བཤད་པ་རེད། ད་དེའི་རྗེས་སུ་ལྷག་མ་དེ་ད་རྣམ་དབྱེ་གསུམ་པ་ལ་སླེབས་ཡོང་འདུག་བ། རྣམ་དབྱེ་གསུམ་པ་ལ་སླེབས་ཡོང་དུས་གསུམ་པ་དང་དྲུག་པ་གཉིས་ཀ་ཨི་ལྡན་གྱི་ཕྲད་དེ་གཅིག་པ་ཡིན་པའི་ཆ་ནས་ཡང་དེ་གཉིས་མར་མཉམ་པོ་བཤད་བཞག་པ་རེད། ཨི་ལྡན་ཟེར་ནས། ད་དེའི་རྗེས་སུ་ས་རེད། ཡིན་ནི་མ་བང་བྱས་ནས་བརྩི་བ་ཡིན་ན་ལྔ་པ་མ་གཏོགས་ལྷག་མ་སོང་བ། ལྔ་པ་མ་གཏོགས་ལྷག་མ་ཡོང་ཙང་དེ་ནས་དེའི་རྗེས་ལ་ལྔ་པ་དེ་བཤད། དེ་ནས་དྲུག་པ་བདུན་པ་གཉིས་ནི་གོང་དུ་བཤད་ཟིན་པ་ཡིན་ཙང་དེ་ནས་དེའི་འོག་ལ་རྣམ་དབྱེ་བརྒྱད་པ་དེ་ལྷག་རེད་ཟེར་བ། འོ་དེ་འདྲས་བྱས་དུས་ཕལ་ཆེར་བང་སྒྲིག་སྟངས་དེ་ཡང་དེ་འདྲས་ཟེར་ནས་འགྲིག་མེད་འགྲོ་བསམ་ས་འདྲ་ཅིག་ཡོང་གི་འདུག་འོ་དེ་གཅིག་རེད། གཞུང་གི་སྒྲིག་སྟངས་དེ། ཡིན་ན་ཡང་ད་འདི་ལ་ཡང་སི་ཏུ་པཎ་ཆེན་གྱིས་དགག་པ་རྒྱག་རེད། སླར་བསྡུ་བ་ནི་ཤེས་པར་བྱ་ཞེས་པའི་སྐབས་སུ་སླར་བསྡུ་དེ་རྣམ་དབྱེ་དང་པོ་ལ་བཞག་གི་རེད་གསུངས་ཡོང་དུས། ད་དེ་རྣམ་དབྱེ་དང་པོ་བཞག་ན་འགྲིག་གི་མ་རེད་ཟེར། སླར་བསྡུ་དེ་རྣམ་དབྱེ་དང་པོ་རེད་མ་རེད། སླར་བསྡུ་དེ་རྣམ་དབྱེ་བརྒྱད་ཀའི་མཐའ་ལ་བཞག་རྒྱུ་ཡོད་རེད། རྣམ་དབྱེ་དང་པོའི་མཐའ་ལ་བཞག་རྒྱུ་ཡོད་པའི་རྒྱུ་མཚན་གྱིས་རྣམ་དབྱེ་དང་པོ་ཡིན་ཟེར་ན། འདི་རྣམ་དབྱེ་གཉིས་པ་ཡིན་པར་ཐལ། རྣམ་དབྱེ་གསུམ་པ་ཡིན་པར་ཐལ་ཟེར་ད་རྟགས་གསལ་གཏོང་བཞག་རེད་མང་པོ། ཨ་ནི་རྣམ་དབྱེ་བཞི་པ་ལྔ་པ་དྲུག་པ་བདུན་པ་ཚང་མ་ཡིན་ཟེར་དགོས་ཐུག་གི་རེད། ག་རེ་ཟེར་ན་དེ་ཚོ་ཐམས་ཅད་ཀྱི་མཐའ་ལ་ད་ལྟ་སླར་བསྡུ་དེ་བེད་སྤྱོད་གཏོང་ནས་བཞག་རྒྱུ་འདུག་བ་གསུངས། བཞག་རྒྱུ་ཡོད་རེད། ད་དངོས་གནས་ང་ཚོ་ཤར་ཕྱོགས་སུ་འགྲོ་ཟེར། ཨ་ནི་ཡང་མིན་ན་འགྲོ་གོ། ཤར་ཕྱོགས་སུ་འོ་ཟེར་ལབ་བྱས་ན། ཤར་ཕྱོགས་སུ་འོ་ཟེར། དེའི་ས་ཆེན་གྱི་སུ་ཞེས་པའི་རྣམ་དབྱེ་གཉིས་པའི་གི་ཕྲད་དེ་གི་མཇུག་ལ་ད་ག་རང་སླར་བསྡུ་བེད་སྤྱོད་གཏོང་ཡ་འདུག་ག་ཡང་མིན་ན་ཤར་ཕྱོགས་སུ་འགྲོ་གོ་ཟེར་ན་ཡང་། ཤར་ཕྱོགས་སུ་འགྲོ་ཞེས་པའི་ད་བརྗོད་པ་ཆ་ཚང་བ་དེ་རྣམ་དབྱེ་གཉིས་པའི་གི་དཔེ་བརྗོད་རེད་ཟེར་བ། དེའི་མཐའ་མ་གི་ལ་འགྲོ་གོ་ཟེར་ནས་སླར་བསྡུ་བེད་སྤྱོད་གཏོང་རྒྱུ་འདུག་བ། སླར་བསྡུ་དེ་ཡོད་པའི་རྒྱུ་མཚན་གྱིས་རྣམ་དབྱེ་དང་པོ་རེད་ཟེར་ན་དེ་ཁྱབ་པ་འགྲོ་ཐུབ་ཀྱི་མི་འདུག་ཟེར། འོ་ན་དེ་ལྟ་བུའི་ཤར་ཕྱོགས་སུ་འགྲོ་བ་ཞེས་པའི་བརྗོད་པ་དེ་ཡང་རྣམ་དབྱེ་དང་པོ་རེད་པས་ཟེར་ནས་དེ་ཁོ་སླར་བསྡུ་འདུག་ག་ཟེར་ནས། དེ་འདྲའི་བྱས་ནས་ད་ང་ཚོ་མཚན་ཉིད་པའི་རྟགས་གསལ་གཏོང་སྟངས་བྱས་ནས་གཏོང་ཡོང་དུས། དེ་ནས་དེ་ཁྱབ་པ་ཡོད་མ་རེད་གསུངས་རེད་བ། ཁྱབ་པ་མེད་པའི་རྒྱུ་མཚན་གྱིས་ནི་དེ་སླར་བསྡུ་དེ་རྣམ་དབྱེ་དང་པོ་རེད་ཟེར་ན་འགྲིག་གི་མི་འདུག་གསུངས་ནས་སི་ཏུ་པཎ་ཆེན་དེ་འདྲ་བཀག་རེད། འདྲི་ས་རེད་བ། ད་ཡིན་ན་བྲག་གཏེར་རིན་པོ་ཆེ་འདིའི་སྐབས་སུ་རྣམ་དབྱེ་དང་པོ་བསྟན་དགོས་འདུག་གསུངས། ད་རྣམ་དབྱེ་དང་པོ་ཡིན་རུང་གསུངས་མེད་རེད། འདིའི་སྐབས་སུ་རྣམ་དབྱེ་དང་པོ་དེ་འབྲེལ་བ་རེད་གསུངས། འབྲེལ་བ་རེད་ཟེར་ན་ཏག་ཏག་འགྲིག་གི་འདུག་ངས་ལྟ་ན། རྣམ་དབྱེ་དང་པོ་ཡིན་ཟེར་བྱས་ན་དེ་དངོས་གནས་སི་ཏུ་པཎ་ཆེན་གྱི་རྟགས་གསལ་གཏོང་རྒྱུ་དེ་སླེབས་ཀྱི་འདུག་ལྷག་བསྡུ་ག་བ་སྦྱར་ཡིན་ན་དེ་ཚང་མ་རྣམ་དབྱེ་དང་པོ་ཤ་སྟག་རེད་ཟེར་བྱས་ན་ཨ་ནི་སི་ཏུ་པཎ་ཆེན་གྱི་རྟགས་གསལ་གཏོང་ཡ་དེ་ཚང་མ་སླེབས་ཡོང་གི་འདུག་བ། ཨ་ལ་དེ་མ་ཤེས་པ་ཅིག་ལྷག་བསྡུ་འདིའི་སྐབས་སུ་རྣམ་དབྱེ་དང་པོ་དེ་འབྲེལ་བ་རེད་ཟེར། ལྷག་བསྡུ་འདི། འདིའི་སྐབས་སུ་རྣམ་དབྱེ་དང་པོ་བསྟན་པ་རེད་ཟེར་བྱས་ན། དེ་ཏག་ཏག་འགྲོ་ས་རེད་བསམ་པ་ཞིག་ལྷག་བསྡུ་ཁོ་རང་འཕྲད་ཅིག་བྱས། དེ་གཙོ་བོ་དེ་ནི་རྣམ་དབྱེ་དང་པོའི་མིང་རྐྱང་དང་འབྲེལ་ནས་བསྟན་བཞག་པའི་འཕྲད་ཅིག་རེད་ཟེར་བ། མིང་རྐྱང་གཡག་གོ་འབྲུག་གོ་ཟེར་འདྲ་བོ་དང་དེ་འདྲ་ཡོང་གི་རེད་བ། འོ་དེ་ལྟ་བུའི་གི་ནི་མིང་རྐྱང་དེ་དག་དང་འབྲེལ་ནས་ལྷག་བསྡུ་དེ་ཕར་བསྟན་པ་རེད། འོ་ན་ལྷག་བསྡུ་བཞག་ས་ཚང་མ་མིང་རྐྱང་ཡིན་པས་ཁྱབ་རེད་ཟེར་ན་དེ་ཁྱབ་པ་དུ་ཡོད་མ་རེད་བ། ལྷག་བསྡུ་དེ་བྱ་ཚིག་གི་མཐའ་ལ་ཡང་བཞག་ཆོག་གི་རེད། རྒྱན་ཚིག་གི་མཐའ་ལ་ཡང་བཞག་ཆོག་གི་རེད། མིང་རྐྱང་གི་མཐའ་ལ་ཡང་བཞག་ཆོག་གི་རེད། ག་བ་བཞག་ན་ཆོག་གི་རེད་དེ། སྐབས་འདིར་བསྟན་སྟངས་དེ་དེ་འདྲ་རེད་ཟེར་ནས་ཅིག་བཤད་ན་ཡང་ཆོག་ས་རེད། ཡང་ང་ཚོ་བསམ་བློ་གཅིག་གཏོང་ཡོང་དུས། བརྡ་སྤྲོད་རིག་པའི་གཞུང་ལུགས་ཀྱི་ནང་ལ་ག་རེ་རེད་ནི། གཙོ་བོ་ད་ཕྲད་དང་རྣམ་དབྱེ་གི་འགྲོ་སྟངས་དེ་བསྟན། དེའི་ནང་ནས་རྣམ་དབྱེ་བརྒྱད་ཡོད་པའི་དབང་དུ་བཏང་ནས་ད་དེའི་ནང་རྣམ་དབྱེ་དང་པོ་དང་པོ་དེ། གཙོ་བོ་མིང་རྐྱང་དང་འབྲེལ་བ་ཤ་སྟག་ཆགས་ཀྱི་འདུག་བ། ང་ཚོ་བོད་ཀྱི་རྣམ་དབྱེ་དང་པོ་ཟེར་མཁན་དེ་མིང་རྐྱང་རང་ལ་གོ་བ་ལེན་གྱི་འདུག་བ། ད་དེ་གོ་བ་ལེན་ཡོང་དུས་མིང་རྐྱང་སྐོར་དེ་ག་བ་ནས་བསྟན་གྱི་ཡོད་རེད་ཟེར་ནས་དེ་གཙོ་བོ་རྩ་འདོན་བཟོ་ནས་ཕར་ཟུར་བཀོད་ཀྱི་ཚད་དུ་བྲིས་འདྲ་བོ་དེ་ང་ཚོ་ཨ་ནི་ད་ལྟ་དག་ཡིག་གི་དཔེ་ཆ་དེ་འདྲ་ཡོད་རེད་བ། བྱིས་པ་དག་ཡིག་ལ་སོགས་པ་དག་ཡིག་ངག་སྒྲོན་ལ་སོགས་པ་དག་ཡིག་གི་སྐོར་དེ་ཚོ་བྱས། དེ་ཚོ་གནའ་སྔོན་མ་ཡིན་ན་ད་དག་ཡིག་དེ་ཚོ་རེད་བ། དེ་བཞིན་དུ་དེ་ནི་སྔོན་མ་ནས་ད་ང་ཚོ་བོད་པའི་གི་ཚིག་མཛོད་བཟོ་ཡ་ཅིག་འགོ་བཙུགས་ཡོད་ས་རེད་བ། ད་ལྟ་སྒྲ་སྦྱོར་བམ་པོ་གཉིས་པ་དང་བྱེ་བྲག་རྟོགས་བྱེད་ཆེན་མོ་ཟེར་མཁན་དེ་ཚོ་ད་ས་ཡི་གེ་ཆོས་རྒྱལ་རྣམ་པ་ཚོ་བཀའ་ནས་རེད་བ། ཆོས་རྒྱལ་རྣམ་པ་ཚོ་བཀའ་ནས་དེ་ཚོ་མཛད་བཞག་ཡོད་རེད། དེ་ད་དེ་རིང་སང་ཉིན་ད་ནི་ང་ཚོ་ཚིག་མཛོད་རེད་བ། ཚིག་མཛོད། ཚིག་མཛོད་ཀྱི་སྐོར་གང་ཡིན་པ་དེ་ནི་རྣམ་དབྱེ་དང་པོ་མིང་རྐྱང་། རྣམ་དབྱེ་དང་པོ་དེ། རྣམ་དབྱེ་དང་པོ་ངོ་བོ་ཚོ་བསྟན་པ་གང་ཡོད་མེད་ན། མིང་རྐྱང་སྐོར་ཡོད་རེད་བ། མིང་རྐྱང་སྐོར་དེ་ཚོ་རྩ་འདོན་བཟོ་ནས་བསྟན་ས་ཞིག་ཆགས་འགྲོ་གི་ཡོད་ས་རེད། དེ་བཟོ་དུས་ཡང་གི་ཡིན་གཅིག་མིན་གཅིག་རྣམ་དབྱེ་དང་པོ་དེ་ས་རེད་འདི། སུམ་རྟགས་དང་འདི་འདྲའི་བརྡ་སྤྲོད་རིག་པའི་གཞུང་ལུགས་ལ་ཚུར་ཨུ་ཚུགས་རྒྱབ་ནས་བསྟན་དགོས་པ་ཡང་བཟོ་དགོས་ས་མ་རེད་བསམ་བསམ་རེ་གཅིག་ཡོང་གི་འདུག་ཡ་ཡིན་ན་བསྟན་རྒྱུ་ཡོད་པའི་དབང་དུ་བྱས་ན་ཡང་འགྲེལ་བ་རྒྱག་རྒྱུ་འདུག་བ། འོ་དེ་ཚོ་ཚང་མ་ནི་ང་ཚོ་གོ་བ་ལེན་སྟངས་ཀྱི་ཁྱད་པར་ཅིག་ཆགས་ས་རེད། འགལ་བ་ཆེན་པོ་ཅིག་ཡོད་ས་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་ཁོ་མིང་རྐྱང་གི་རྣམ་གཞག་བསྟན་པའི་གཞུང་ལུགས་ལུགས་སུ་ཅིག་བཞག་དགོས་ན་ཚིག་མཛོད་སྐོར་དེ་ཚོ་བཞག་རྒྱུ་རེད་ཤག་དེ་ནས་རྣམ་དབྱེ་དང་པོ་ལ་ཧ་ཅང་མཁས་པ་ཅིག་བཟོ་དགོས་ན་ཚིག་མཛོད་དེ་ཚོ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་ད་ཚིག་མཛོད་དེ་ཚོ་ཡང་ཁོ་ཆེད་དུ་གཉེར་ནས་ང་ཚོ་དེ་ལ་དུས་ཚོད་བཏང་ནས་སློབ་སྦྱོང་བཟོ་བསྡད་ན་སྤྱིར་བཏང་ཡག་པོ་རེད་དེ་ཡང་དེ་ས་བཅད་ཞེ་དྲག་ཆེ་ས་མ་རེད། དེ་ལ་ཁོ་གང་སོ་སོ་གི་དཔེ་ཆ་ཡིན་ན་འདྲ་ད་རིག་གནས་ག་འདྲ་ཅིག་སྦྱོང་གི་ཡོད་ན་དེ་སྦྱོང་བའི་སྐབས་སུ་དེ་ནང་ནས་མིང་གསར་པ་མང་པོ་ཅིག་ཐོན་ཡོང་གི་རེད་བ། མིང་གསར་པ་དེ་ཚོ་དཔེ་དག་ཆ་དང་བཅས་པ་ཨ་ནི་དེ་གི་འཇུག་ཡུལ་གྱི་དོན་དག་དང་བཅས་པ་ཡོངས་སུ་རྫོགས་པ་དེ་ཕར་རེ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 ་བྱས་ནས་རྒྱུན་ལྡན་ནས་ཕར་དོ་སྣང་སྤྲད་ཨ་ནི་མ་ཤེས་པ་གསར་པ་སླེབས་ཡོང་དུས་ཚིག་མཛོད་ནང་ལྟ་གི་ལྟ་གི་བྱས་ནས་དེ་འདྲའི་བཟོ་ནས་ད་ཉི་མ་དང་ཟླ་བ་ཟླ་བ་དེ་ལོ། དེ་འདྲའི་ཡར་བསྒྲིལ་ནས་འགྲོ་བ་ཡིན་ན་དེ་ནི་ཚིག་གི་དག་ཆ་དང་དེ་ཚོ་ཡང་དཔེ་རིམ་པས་རིམ་པས་ཡག་པོ་ཆགས་འགྲོ་ས་རེད། དེ་ད་ཕལ་ཆེར་སྦྱོང་བརྡར་དེ་ཡག་ཤོས་ཆགས་ཀྱི་འདུག་རེད་བ། ནང་བཞིན་ཁོ་རང་ནས་དག་ཆ་དེ་ཚོ་ལ་ཏོག་ཙམ་དོ་སྣང་སྤྲད་བསྡད་པ་ཡིན་ན། དག་ཡིག་སྦྱོང་བརྡར་ཡག་ཤོས་དེ་ཆགས་ཀྱི་ཡོད་ས་རེད། དེ་དམིགས་བསལ་དཀའ་ལས་ཡང་ཞེ་དྲག་མི་དགོས་པ་བྱས། དུས་ཚོད་ཡང་དམིགས་བསལ་ཞེ་དྲག་གཏོང་མི་དགོས་པ་བྱས་རེད་བ། ཁོ་ཞོར་དུ་ཞོར་དུ་ཡར་སྦྱོང་གིན་སྦྱོང་གིན་དོ་སྣང་སྤྲད་ཀྱིན་སྤྲད་ཀྱིན་འགྲོ་བ་ཡིན་ན། ནི་ལོ་ཁ་ཤས་ཀྱི་རྗེས་ལ་དག་ཆ་དེ་ཚོ་རང་བཞིན་གྱིས་ཡག་པོ་ཆགས་བསྡད་ཤག་དེ་འདྲ་ཡོང་གི་ཡོད་ས་རེད། ཨོ། ད་དེ་ཡིན་ཕྱིན་ང་ཚོ་ལྷག་བསྡུ་སྐོར་དེ་ཚར་སོང་ཨ། ལྷག་བསྡུ་སྐོར་དེ་ཚར་བ་བྱས། ད་འདི་ནས་རྣམ་དབྱེ་གཉིས་པ་ཡིན་ད། རྣམ་དབྱེ་གཉིས་པ་ལ་སོགས་པ་འཆད་པ་ལ་ཟེར་ད་ལ་དོན་ནང་གླེང་ཡོད་རེད་བ། རྗེས་འཇུག་ཡི་གེ་10་པོ་ལས། གོང་མའི་མཐའ་ན་10་པ་ནི། དེ་ལ་ཨཱ་ལི་གཉིས་པ་བཞག་གོང་མའི་མཐའ་ན་བརྒྱད་པ་ནི། དེ་ལ་གཉིས་པ་ཨུ་ཡང་སྦྱར་ཟེར། གོང་མའི་མཐའ་ན་གསུམ་པ་ནི། དེ་ལ་ཨཱ་ལི་གཉིས་པ་བཞག་བཞི་པ་དགུ་པ་དངོས་རྐྱང་སྟེ་ཟེར། ད་དེ་ཡིན་གཅིག་ཕྲད་དེ་ངོས་འཛིན་བཟོ་དགོས་འདུག་ལ་དོན་གྱི་ཕྲད་ག་ཚོད་ཡོད་རེད་ཟེར་བ་དེ་ད་ལྟ་དེའི་རྩ་བ་དེ་དག་གི་སྐབས་སུ་ངོས་འཛིན་གནང་། དེ་ཡང་ད་གོང་དུ་བཤད་མ་ཐག་པའི་རྗེས་འཇུག་ཡི་གེ་10་པོ་ལས་ཟེར། ད་ཡང་རྗེས་འཇུག་བྱེད་ཕྱོགས་རེད་འདུག་པ། འོ་རེད། ད་འདི་ངེས་དགོས་ཡ་གཅིག་ང་ཚོ་དེ། བོད་པའི་གི་བརྡ་སྤྲོད་རིག་པའི་གཞུང་ལུགས་དེ་དཔེ་གཞི་བཞག་ས་དེ་རྗེས་འཇུག་ཡི་གེ་ལ་གཞི་བཞག་བཞག་འདུག་རེད་བ། རྗེས་འཇུག་ཡི་གེ་དེ་ལ་གཞི་བཞག་དཔེ་ག་རེ་ཟེར་དགོས་རེད། འདི་འདྲ་ཞིག་ཡིན་ན་སྲོག་ཤིང་འདྲ་བོ་ཞིག་ང་ཚོ་དེ་ཟེར་གི་འདུག་བ། ཤིང་རྟ་འཁོར་ལོ་དེ་ཚོ་ལ་དཔེ་སྲོག་ཤིང་ཟེར་ནས། སྲོག་ཤིང་ཟེར་ན་དཔེ་ད་རྩ་བ་དཔེ་གཞི་འཛིན་ས་ཅིག་དགོས་རེད་བ། དེ་ལ་སྲོག་ཤིང་ཟེར་གི་འདུག་ད་སྲོག་ཤིང་གི་ཚད་འདྲ་བོ་དེ་ནི་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ཀྱི་ནང་ལ་རྗེས་འཇུག་གི་ཡི་གེ་དེ་ཆགས་ཀྱི་འདུག་རྗེས་འཇུག་ཅེས་པ་དེ། རྗེས་འཇུག་ཅེས་པ་དེ་བདག་སྒྲའི་གི་སྲོག་ཤིང་དུ་བཟུང་ནས། དེ་ནས་དེ་ལས་ཕར་འཕྲོས་པའི་ཕྲད་དང་རྣམ་དབྱེ་གི་རྣམ་གཞག་ཚང་མ་དེ་ནས་ཕར་མཛད་བཞག་འདུག་དེ་བྱེད་དུས་ད། བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་དེ་ཤིང་སྡོང་ཅིག་ཡིན་པའི་དབང་དུ་བཏང་ན། ཤིང་སྡོང་གི་རྩ་བ་སྡོང་པོ་དེ་རྗེས་འཇུག་ཡི་གེ་དེ་ཆགས་ཀྱི་ཡོད་ས་རེད། རྗེས་འཇུག་ཅེས་རྣམ་གཞག་དེ་བྱས། དེ་སྡོང་པོ་དེ་ལས་ཕར། དེ་ནས་ཕྲད་དང་རྣམ་དབྱེ་གི་རྣམ་གཞག་དེ་ཚོ་སྡོང་པོ་དེ་ལས་ཕར་གྱེས་པའི་ཡལ་ག་དང་ལོ་མ་ལ་སོགས་པ་དེ་འདྲའི་གི་ཚད་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད། སྐད་རིགས་གཞན་པར་ཆ་བཞག་ན་ཁོ་གཞི་བཟུང་ས་དེ་ཁག་ཁག་ཡོད་ས་རེད་བ། ད་ངས་ཅུང་ཟད་ཧ་གོ་ས་ཅིག་ལ་དབྱིན་ཇིའི་ཡི་གེ་དང་དེ་ཚོ་རེད། ད་དབྱིན་ཇི་གི་སྐད་དང་དེ་ནས་ད་ལྟ་ཡུ་རོབ་ཕྱོགས་ལ་སྐད་མང་ཆེ་བ་དབྱིན་ཇི་དང་འབྲེལ་བ་ཡོད་པའི་སྐད་དེ་འདུག་བ། ཁོ་ཚོ་སྐད་གཞི་གཅིག་པ་རེད་བ། སྐད་གཞི་གཅིག་པ་ཡིན་གྱི་སྐད་རིགས་དེ་ཚོ་མང་ཆེ་བ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་ནི། དབྱིན་ཇི་དང་འཇར་མ་ནིའི་སྐད་དང་དེ་ཚོ་གྲས། རྩ་བའི་གཞི་བཟུང་ས་དེ་བརྡ་སྤྲོད་ཀྱི་གཞི་བཟུང་ས་དེ་རྗེས་འཇུག་ཟེར་ཅིག་ཆགས་ཀྱི་མི་འདུག་ཁོང་ཚོ་གི་བརྡ་སྤྲོད་པའི་གཞུང་ལུགས་ཀྱི་གཞི་བཟུང་ས་དེ་གང་ཟག་གསུམ་གྱི་རྣམ་གཞག་ཟེར་མཁན་དེ་ཆགས་ཀྱི་ཡོད་ས་རེད། གང་ཟག་དང་པོ། གང་ཟག་གཉིས་པ། གང་ཟག་གསུམ་པ་ཟེར། ཡང་མིན་ན་སྐྱེས་བུ་དང་པོ། སྐྱེས་བུ་གཉིས་པ། སྐྱེས་བུ་གསུམ་པ་ཟེར་ནས། ས་སྐྱ་པཎྜི་ཏ་གིས་སྐྱེས་བུ་དང་པོ། སྐྱེས་བུ་གཉིས་པ། སྐྱེས་བུ་གསུམ་པ་ཟེར་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད། ད་ཕྱིས་སུ་ང་ཚོས་དེ་འདྲའི་གང་ཟག་དང་པོ། གང་ཟག་གཉིས་པ། གང་ཟག་གསུམ་པ་ཟེར་བེད་སྤྱོད་བཏང་རེད་ཨ། སྔོན་མ་ངས་ད་ལྟ། སྡེབ་སྦྱོར་རིག་པའི་གཞུང་ལུགས་དེ་བྲིས་པའི་སྐབས་སུ་དང་པོ་ངས་ས་སྐྱ་པཎྜི་ཏ་གི་དཔེ་ཆ་དེ་མཐོང་མ་སོང་། དེ་ནས་ད་ངས་དབྱིན་ཇི་གི་དེ་ནང་ལ་ཡོད་པ་ནང་བཞིན་བྱས་ནས་དེ་དབྱིན་ཇི་ནང་person ཟེར་གི་འདུག་དེ་ཁ་ཐུག་ཅིག་ཚུར་བསྒྱུར་བ་ཡིན་ན་བོད་སྐད་ནང་ལ་གང་ཟག་ཟེར་རེད། ཡང་མིན་ན་སྐྱེས་བུ་ལ་གོ་གི་རེད་བ། བྱས་ཙང་དེ་ནས་ངས་གང་ཟག་དང་པོ། གང་ཟག་གཉིས་པ། གང་ཟག་གསུམ་པ་ཟེར་ནས་ནི་གང་ཟག་གསུམ་གྱི་རྣམ་གཞག་དེ་བརྡ་སྤྲོད་རིག་པའི་གཞུང་ལུགས་ད་ལྟ་དེ། ད་བོད་ཀྱི་སྡེབ་སྦྱོར་རིག་པའི་གཞུང་ལུགས་ཟེར་དེ་ནང་ལ་མར་བྲིས་བཞག་ཡོད། བྱས་ཙང་དབྱིན་ཇི་གི་དེ་བརྡ་སྤྲོད་རིག་པའི་གཞུང་ལུགས་ནང་དེ་གཞི་བཞག་བཟོ་གི་འདུག་དེ་གཞི་བཞག་ཟེར་ན་དེ་གཙོ་བོར་བཟུང་ནས་རེད་བ། གང་ཟག་གསུམ་གྱི་རྣམ་གཞག་དེ་གཙོ་བོར་བཟུང་ནས་དེ་ལས་ཕར་འཕྲོས་ནས་དེ་ནི་བརྡ་སྤྲོད་རིག་པའི་གི་རྣམ་གཞག་གཞན་དང་གཞན་དེ་ནས་ཕར་ལ་བྱེད་འགྲོ་གི་འདུག་གཙོ་བོ་དེ་ལ་བརྟེན་གི་ཡོད་ས་རེད། ད་ཡིན་ན་ང་ཚོ་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ལ་ཆ་བཞག་ན་དེ་གཙོ་བོ་རེད་མི་འདུག་གཙོ་བོ་དེ་རྗེས་འཇུག་ཡི་གེ་དེ་ཆགས་ཀྱི་འདུག་རེད་བ། རྗེས་འཇུག་ཡི་གེ་དེ་རྩ་བར་བཟུང་ནས་དེ་ལས་ཕར་ཕྲད་དང་རྣམ་དབྱེ་གི་རྣམ་གཞག་དེ་ཚོ་ཚང་མ་ཕར་དེ་ལ་བརྟེན་ནས་བཞག་ཡོང་གི་འདུག་འོ་དེ་ཁྱད་པར་ཅིག་ཡོད་ས་རེད། འོ་ཡ་ད་དེ་རེད་ཤག་དེ་ནི། འོ་དེ་འདྲ་ཡིན་ཙང་དེ་ནི་འདི། ད་འདི་མན་ཆད་དེ་ཚང་མ་ལ་གཅིག་པ་རེད། ལ་དོན་དང་དབྱེ་དོན་ལ་སོགས་པ་ག་འདྲས་ཅིག་འོག་ནས་མར་ཕྲད་དང་རྣམ་དབྱེ་གི་རྣམ་གཞག་ག་འདྲས་ཅིག་བཤད་པ་ཡིན་ན་ཚང་མ་རྗེས་འཇུག་རང་ལ་ཕར་བཞག་ནས་བཤད་གི་འདུག་དེ་ཡིན་ཙང་ད་དེ་རིང་ལ་དོན་བཤད་པའི་སྐབས་ལ་ཡང་རྗེས་འཇུག་ཡི་གེ་10་པོ་ལས། མིང་གང་མིང་མཐའ་ན་10་པ་ནི། རྗེས་འཇུག་10་ཡི་ནང་ནས་མིང་གི་མཐའ་ཕ་གི་ལ་རྗེས་འཇུག་10་པ་ས་རེད་བ། མིང་མཐའ་ལ་ས་ཡོད་དེ་ངས་རྗེས་འཇུག་ས་ཡོད་མཁན་གྱི་མིང་ཅིག་རེད་འདུག་ན་ཟེར། དེའི་ཕར་ཕྱོགས་དེ་ལ་ས་ཅིག་བྲིས་ནས་དེ་ལ་ཨ་ལ་གཉིས་པ་སྦྱར་དགོས་རེད་ཟེར་བ། འདི་ཟེར་བ། གང་མིང་མཐའ་ན་10་པ་ནི་10་པ་ས་ཡིག་བཅས། དེ་ལ་ཨ་ལ་གཉིས་པ་སྦྱར་ཟེར། ཨ་ལ་གཉིས་པ་དེ་ཨ་ཞབས་ཀྱུ་ཨུ་རེད་བ། ས་ལ་ཨ་ཞབས་ཀྱུ་ཨུ་བྲིས་པ་ཡིན་ན་ས་ཞབས་ཀྱུ་སུ་ཆགས་རེད་བ། དེ་ཡིན་ཙང་ད་ལ་དོན་གྱི་ཕྲད་ནང་ནས་ཕྲད་གཅིག་ངོས་འཛིན་པ་བྱས། དེ་ནས་གང་མིང་མཐའ་ན་བརྒྱད་པ་ནི་ཟེར། བརྒྱད་པ་དེ་ར་ཡིག་རེད་བ། རྗེས་འཇུག་ནང་ནས་རྗེས་འཇུག་བརྒྱད་པ་དེ་ར་ཡིག་ཆགས་ཀྱི་འདུག་ག་ང་ད་ན་བ་མ་ག་ར་ཟེར་ར་དེ་རེད་འདུག་བ། དེ་ཡིན་ཙང་རྗེས་འཇུག་གི་བརྒྱད་པ་དེ་ནི་ར་ཡིག་དེ་གནས་པ་ཟེར། དེ་ལ་གཉིས་པ་ཨུ་ཡང་བཞག་ཟེར། དེ་འདྲ་བའི་རྗེས་འཇུག་ར་ཡིག་གནས་པ་དེ་ལ་ཨུ་ཡང་བཞག་པ་རེད་ཟེར། ཨུ་བཞག་པ་ཡིན་ན་ར་ཞབས་ཀྱུ་རུ་ཆགས་རེད་བ། ད་ཡང་གི་སྒྲ་དེ་ག་རེ་འདུག་གི་ཡོད་རེད་ཟེར་ན། ར་ཡིག་ཁོ་རང་ལ་དོན་ཡིན་པ་མ་ཚད་ཟེར། དེ་ལ་ཞབས་ཀྱུ་ཅིག་བྲིས་ཀྱང་ར་ཞབས་ཀྱུ་རུ་དེ་ཡང་ལ་དོན་ཡི་གེ་རེད་ཟེར། ད་དེ་ཚོ་དོན་ནི་ར་དང་ར་ཞབས་ཀྱུ་རུ་གཉིས་ཀ་ལ་དོན་གྱི་ཕྲད་ཡིན་པ་དེ་བསྟན་གྱི་འདུག་བ། ཡང་གི་སྒྲ་དེ་གི་ར་ཡིག་ཁོ་རང་ལ་དོན་གྱི་ཡི་གེ་ཡིན་པ་ཕྲད་ཡིན་པ་མ་ཟད། དེ་ལ་ར་ཞབས་ཀྱུ་རུ་བྲིས་བཞག་པ་ཡིན་ན་ཡང་ཞབས་ཀྱུ་ཅིག་བྲིས་ནས་ར་ཞབས་ཀྱུ་རུ་ཆགས་པ་དེ་ཡང་ལ་དོན་གྱི་ཕྲད་རེད་ཟེར་ནས་དེ་ཡང་གི་སྒྲ་ཡིས་བསྡུས་པ་རེད་ཟེར་བ། འོ་དེ་བྱེད་དུས་ད་དེ་ལ་གཉིས་པ་ཨུ་ཡང་སྦྱར་དེ་བྱེད། དེ་ནས་གང་མིང་མཐའ་ན་གསུམ་པ་ནི། ད་ཡིན་ན་མ་རྗེས་འཇུག་གི་གསུམ་པ་དེ་ག་ང་ད་ད་ཆགས་ཀྱི་འདུག་བ། ཡང་ད་གིན་གོང་དུ་བཤད་པ་ནང་བཞིན་བྱས་ནས་མིང་གང་ཡོད་རུང་བའི་མཐའ་ཕ་གི་ལ་རྗེས་འཇུག་ད་ཡོད་པ་བྱས། དེའི་ཕར་ཕྱོགས་དེ་ལ་ད་ཅིག་བྲི་དགོས་རེད་བ། ཁོ་དང་འདྲ་བོ་ཞིག་ཁོ་དང་འདྲ་བོ་ད་ཅིག་བྲིས་ནས་དེ་འདྲ་བའི་མིང་གི་མཐའ་ན་རྗེས་འཇུག་ད་ཡོད་པ་དེ་ལ་ནི་ཨ་ལ་གཉིས་པ་ད་ཞབས་ཀྱུ་དུ་ཅིག་བྲིས་པ་ཡིན་ན། དེ་ཡང་ནི་ལ་དོན་གྱི་ཕྲད་ཡིན་ཟེར། དེ་ལ་ནི་ཨ་ལ་གཉིས་པ་བཞག་བཞི་པ་དགུ་པ་དངོས་ཀྱང་སྟེ་ཟེར། ནི་བཞི་པ་དེ་ཡིན་ན་མ་ན་དེ་ཆགས་ཀྱི་འདུག་བ། ནི་དགུ་པ་དེ་ལ་ཡིག་ཆགས་ཀྱི་འདུག་བ། འོ་དེ་བཟོ་དུས་ད་རྗེས་འཇུག་གི་བཞི་པ་ན་ཡིག་དང་རྗེས་འཇུག་གི་དགུ་པ་ལ་ཡིག་གཉིས་པོ་དེ་དངོས་ཀྱང་སྟེ་ཟེར། དེ་གཉིས་ཞབས་ཀྱུ་དེ་འདྲའི་ཡང་གང་ཡང་མ་བཞག་པ་ཁོ་རང་གཉིས་དངོས་པོ་རྐྱང་པ་ཆགས་རེད་ཟེར་བ། དངོས་པོ་རྐྱང་པ་བཞག་པ་དེ་ད་ག་རང་ནི་ལ་དོན་གྱི་ཕྲད་རེད་གསུངས་ནས། འོ་དེ་རེད་ཤག་ ད་དེ་བྱེད་དུས་དེ་ཡིན་ཕྱིན་ང་ཚོ་ལ་སྟོད་ཀྱི་ཕྲད་དེ་ངོས་འཛིན་གནང་དགོས་འདུག་བ། བཞི་པ་དགུ་པ་གཉིས་ཀྱང་སྟེ་ཟེར་དེའི་ཚིག་དེ་ལ། དཔེ་ཆ་ཁ་ཤས་ནང་ལ་གཉིས་ཀྱང་ཟེར་ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་ཀྱང་ཟེར་ནས་བྲིས་ཡོད་རེད། གཉིས་པོ་རྐྱང་པ། ཕལ་ཆེར་ང་ཚོ་འགྲེལ་པ་རྒྱག་སྟངས་བྱས་ན་གཉིས་པོ་རྐྱང་པ་ཟེར་ཀ་ཡ་བཏགས་ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་ཀྱང་ཡིན་ན་ཡག་ག་ཡོད་རེད་བ། གཉིས་པོ་རྐྱང་པ་ཟེར་ལ། ད་ལྟ་དཔེ་ཆ་འདི་ཚོ་ནང་ཀ་ཡ་བཏགས་ཀྱ་ང་ཀྱང་ཟེར་རྒྱན་སྡུད་ཀྱི་ཕྲད་དེ་བྲིས་བཞག་འདུག་ག། གཉིས་ཀྱང་སྟེ། ད་ཡིན་ན་འགྲིག་གི་འདུག་ཁོ་གཉིས་ཀ་ལ་འདི་རྒྱག་ཡོད་རེད། འགྲེལ་བཤད་རྒྱག་རྒྱུ་ཡོད་རེད། ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་ཀྱང་ཡིན་པའི་དབང་དུ་བཏང་ན་འདི་ཅོ་ནེ་པར་མ་ཁ་ཤས་ན་མ་རེད། ཅོ་ནེ། ཅོ་ནེ་གྲྭ་པ་བཤད་སྒྲུབ་གསུམ་ཨེ་ཡིན་ཏེ། གཉིས་ཀྱང་སྟེ་ཟེར་ནས་ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་ཀྱང་ཟེར་བྲིས་ཅིག་ཡོང་གི་ཡོད་ས་རེད་བ། ད་དེ་དཔེ་ཆ་ཁ་ཤས་ནང་དེ་འདྲ་ཡོད་རེད་ཟེར་བ། ད་ལྟ་འདི་ཚོ་ནང་ར་ཀ་ཡ་བཏགས་ཀྱ་ང་ཀྱང་རེད་འདུག་བ། ད་ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་ཀྱང་ཡིན་པའི་དབང་དུ་བཏང་ན་ཁོ་གཉིས་པོ་རྐྱང་པ་རེད་ཟེར། རྐྱང་པ་ཟེར་ན་ནི་དེ་ལ་དབྱངས་མེད་པ་རེད་ཟེར། ན་ལ་གཉིས་པོ་ལ་དབྱངས་མེད་པ་གཉིས་པོ་རྐྱང་པ་དེ་ཡང་ཨ་ནི་ལ་སྟོད་ཀྱི་ཕྲད་ཡིན་ཟེར་ནས་དེ་བཞག་རྒྱུ་བྱས། ད་ཀ་ཡ་བཏགས་ཀྱ་ང་ཀྱང་ཡིན་པའི་དབང་དུ་བཏང་ན་བཞི་པ་དགུ་པ་ན་ལ་གཉིས་པོ་དེ། གཉིས་པོ་དེ་ཡང་། ཀྱང་ཟེར་ན་གཉིས་པོ་དེ་གཉིས་ཀྱང་ཟེར་བ། གཉིས་པོ་དེ་ཡང་ན་ལ་གཉིས་པོ་དེ་ཡང་ལ་སྟོད་རེད་ཟེར། ཟེར་ཡོང་དུས་དེ་ཡང་ཀྱང་གི་སྒྲས་ག་རེ་བསྡུས་པ་རེད་ཟེར་ན་གོང་མ། བྱ་རྒྱུ་ཡོད་མཁན་དེ་ཚོ་ལ་སྟོད་ཀྱི་ཕྲད་ཡིན་པ་མ་ཟད། ཨ་ནི་བྱ་རྒྱུ་མེད་མཁན་གྱི་ན་ལ་གཉིས་པོ་དེ་ཡང་ལ་སྟོད་ཀྱི་ཕྲད་རེད་ཟེར་ནས་གོང་མ་དེ་ཚོ་མར་བསྡུས་པའི་དབང་དུ་བྱས་ན་འགྲིག་གི་རེད་བ། འོ་དེ་འདྲ་བྱེད་དུས་གཉིས་ཀ་ལ་འགྲེལ་བཤད་ནི་རྒྱག་རྒྱུ་འདུག་དེ་ནི་ཕལ་ཆེར་འགྲེལ་བཤད་རྒྱག་རྒྱུ་ཡོད་པ་གང་ཞིག་ལ་ད། ཁ་ཐུག་བྱས་ན་ཕལ་ཆེར་ར་ཀ་བཏགས་ཀ་ཡ་བཏགས་ཀྱ་ང་ཀྱང་དེ་ཡག་ས་རེད་གོ་བསམ་པ་འདྲ་ཞིག་ཡོང་གི་འདུག་རེད་བ། ད་ཡིན་ན་དཔེ་ཆ་མང་པོ་ནང་ཀ་ཡ་བཏགས་ཀྱ་ང་ཀྱང་རེད་དེ་ཡོད་རེད། ད་འདི་ཚོ་ང་ཚོ་ག་རེ་དག་པ་རེད་ག་རེ་མ་དག་པ་རེད་ཟེར་ན་མཐའ་ཆེ་ཁག་པོ་རེད། ག་རེ་ཟེར་ན་ད་ག་རེ་དག་མ་དག་ཟེར་ན་རྩ་བའི་གཉིས་ཀ་ལ་འགྲེལ་བཤད་ནི་རྒྱག་རྒྱུ་ཡོད་པ་གོ་རྒྱུ་ནི་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་ད་ཡིན་དུས་ས་རེད། རྩ་བའི་དཔེ་རྙིང་པ་རྙིང་པ་དེ་འདྲ་ཡར་བསྡུ་ནི་རེད་བ། དཔེ་རྙིང་པ་དེ་ནི་སློབ་དཔོན་ཐོན་མི་རང་གིས་སྔོན་མ་མཛད་བཞག་པ་དེ་འདྲ་རང་རང་དུ་ད་ཕུལ་དུ་བྱུང་བ་རེད་བ། དེ་ལྟར་མ་བྱུང་བ་ཡིན་ན་དེ་ནི་དུས་རབས་མང་པོའི་སྔོན་ལ་ཨ་ནི་བྲིས་བཞག་པའི་བྲིས་མ་འདྲ་བོ་དང་དེ་ནི་པར་དུ་བརྐོས་བཞག་པའི་སྐུ་འདི་པར་མ་འདྲ་བོ་དེ་འདྲའི་རག་སོང་ན་དེ་ཚོ་ནང་ག་རེ་འདུག་ལྟ་ནས་ཐག་བཅད་ཡ་ཡིན་ས་རེད། མ་གཏོགས་ད་ང་ཚོ་དེ་རྒྱུ་མཚན་ཙམ་གྱི་སྒོ་ནས་འདི་ཚོ་ཐག་བཅད་དེ་ཡོད་ས་མ་རེད་བ། འོ་ལགས་སོ། དེ་འདྲ་རེད་འདུག་ད་དེ་ཡན་ཆད་སྒོ་ནས་ལ་སྟོད་ཀྱི་ཕྲད་དེ་ཚོ་ངོས་བཟུང་ཚར་བ་བྱས། ད་དེ་མན་ཆད་ལ། འོ་ན་ལ་སྟོད་ཀྱི་ཕྲད་དེ་དག་གང་དུ་འཇུག་པ་རེད་ཟེར་ནས་འཇུག་ཡུལ་དེ་ངོས་བཟུང་རེད་བ། ཨ་ལས་ཏག་ཏག་རེད། ད་གིན་གོང་དུ་ལ་སྟོད་ཀྱི་ཕྲད་དངོས་བསྟན་དེ་རེད་འདུག་དངོས་བསྟན་ལ་ག་རེ་སླེབས་སོང་། ས་ཞབས་ཀྱུ་སུ། ར། ར་ཞབས་ཀྱུ་རུ། སུ་ར་རུ། ད་ཞབས་ཀྱུ་དུ། ན་ལ་ཟེར། དྲུག་ཐམ་པ་སླེབས་སོང་ཨ། དངོས་བསྟན་གྱི་ལ་སྟོད་ཀྱི་ཕྲད་དྲུག་ཐམ་པ་བྱས། ད་ཤུགས་བསྟན་དེ་ལ་ཨ་ནི་ཏ་ཞབས་ཀྱུ་ཏུ་དེ་རེད་བ། ད་དྲག་གི་མཐའ་ལ་བཏགས་པ་ཏ་ཞབས་ཀྱུ་ཏུ་དེ་ཤུགས་སུ་བསྟན་པ་རེད། དེ་ཡིན་དུས་ད་ལ་སྟོད་ཀྱི་ཕྲད་བདུན་ཐམ་པ་བྱས། སུ་ར་རུ་དུ་ན་ལ་ཏུ་ཟེར་ནས། ལེགས་བཤད་ལྗོན་དབང་ནང་ག་རེ་ཟེར། ད་གཞུང་འདི་དག་གི་དཔེ་སྐོར་ར་བརྒྱབ་ནས་བསྟན་བསྡད་པ་དེ་ཚོ་དངོས་སུ་ཚུར་བསྟན་བཞག་རེད་བ། བསྡུས་བསྡུས་བྱས་ནས། དེ་བྱས། དེ་ནས་ད་འཇུག་ཡུལ་དེ་ག་རེ་ཡོད་ཟེར་ན། ལས་དང་ཆེད་དང་གཏན་ནས་དང་། དེ་ཉིད་ཚེ་ག་ལ་སྒྲ་ཡིན་གསུངས། ད་དེ་འཇུག་ཡུལ་ལྔ་དེ་བསྟན་གྱི་འདུག་བ། ལས་དང་ཞེས་པའི་སྐབས་སུ་རྣམ་དབྱེ་གཉིས་པ་ལས་སུ་བྱ་བ། ཆེད་དང་ཞེས་པའི་སྐབས་སུ་རྣམ་དབྱེ་བཞི་པ་དགོས་ཆེད། དེ་ནས་ལས་དང་ཆེད་དང་གཏན་ནས་དང་ཟེར་དུས་རྣམ་དབྱེ་བདུན་པ་གཏན་ནས་གནས་གཞི། དེ་གཉིས་གཅིག་པ་རེད། དེ་ནས་དེ་སྐབས་ལ་དེ་ཉིད་དང་ཚེ་ག་གཉིས་ལ་འཇུག་པ་ཡིན། དེ་དག་ལ་ག་རེ་མིང་ག་རེ་བཏགས་ཀྱི་ཡོད་ཟེར་ན། ལ་སྒྲ་ཟེར་ནས་མིང་བཏགས་ཀྱི་ཡོད་ཟེར། ལ་སྒྲ་ཟེར་ནས། ལ་སྒྲ་ཞེས་པ་དེ་མིང་རེད་ད། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ལ་དོན་ཟེར་གྱི་འདུག་འོ་དེ་རེད། ལ་དོན་ཟེར། ད་འདི་ལ་ཁོ་རྩ་བ་ཁོ་རང་བྱས་ན་ལ་སྒྲ་ཟེར་ནས་མིང་བཏགས་བཞག་འདུག་བ། ཨ་ནི་ཁོ་ལ་ཡང་ལ་སྒྲ་ཟེར་ནས་ག་རེ་བྱས་ནས་མིང་བཏགས་ཀྱི་རེད་ཟེར་ཡང་དེའི་སྐོར་ལ་དཔེ་བཤད་པ་མང་པོ་རེད་འདུག་ད་ལ་སྒྲ་ཟེར་ནས་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡི་གེ་ཕྲད་སུ་ར་རུ་དུ་ན་ཟེར་དེ་ཚང་མ། དེ་ནི་ཁོ་བོད་ཀྱི་མང་ཆེ་བ་དེ་ལ་སྒྲ་དང་ལ་དེ་དང་ཕྲད་ལ་ཡིག་དེ་དང་ནི་འཇུག་པ་གཅིག་པ་གཅིག་རྐྱང་འགྲོ་གི་རེད། ཕྲད་གཞན་པ་དེ་ཚོ་བཞག་ས་གང་ཡིན་པ་དེ་ལ་མང་ཆེ་བ་ནི་ལ་ཡིག་དེ་བེད་སྤྱོད་གཏོང་བཞག་ན་ཏག་ཏག་འཇུག་བསྡད་རེད། ད་དམིགས་བསལ་འགའ་རེ་མ་གཏོགས་རེད་བ། རབ་ཏུ་ཤིན་ཏུ་ཡོངས་སུ་ཟེར་དེའི་རིགས་དེ་ལ་ལ་ཡིག་དེ་བེད་སྤྱོད་གཏོང་ན་བདེ་བོ་འདུག་བས། དེ་བདེ་བོ་ཡོད་མ་རེད་ད། རབ་ཏུ་ཟེར་མཁན་དེ་ཚབ་ལ་རབ་ལ་ཟེར་བཞག་ན་དེ་ནས་འོ་གོ་རྒྱུ་ཁོ་རང་ཁ་ཁ་འགྲོ་ས་རེད་བ། ཡོངས་སུ་ཟེར་མཁན་དེ་ཡོངས་ལ་ཟེར་ན་ཡང་གོ་རྒྱུ་ཁ་ཁ་འགྲོ་བཞག་རེད་བ། དེའི་རིགས་ད་མི་བདེ་བ་ཁ་ཤས་ཀྱིས་མ་གཏོགས་པ་ཡོངས་སུ་རྫོགས་པ་ལ་ཤར་ཕྱོགས་སུ་འགྲོ་ཟེར་ན་ཤར་ཕྱོགས་ལ་འགྲོ་ཟེར་ཆོག་འདུག་བ། དེ་ནས་ཁང་སྟེང་ན་ཡོད་ཟེར་ན་ཁང་སྟེང་ལ་ཡོད་ཟེར་ཆོག་འདུག་འོ་དེ་འདྲ་བྱས་ནས་ད་ཕྲད་གཞན་པའི་གི་ཚབ་ལ་ལ་ཡིག་དེ་ཚང་མ་བེད་སྤྱོད་གཏོང་རྒྱུ་ཡོད་པ། དེའི་གི་ཆ་ནས་ནི་ཁོ་ལ་སྒྲ་ཟེར་མིང་གཅིག་བཏགས་པ་རེད། ཡང་ཡིན་ནི་མ། རྩ་བའི་དངོས་བསྟན་གྱི་དབང་དུ་བྱས་ན་ཁོ་ག་བ་སླེབས་ཀྱི་འདུག་མཐའ་མ་དེ་ལ་སླེབས་ཀྱི་འདུག་ བཞི་པ་དགུ་པ་ངེས་འབྱུང་སྟེ་ཟེར། དགུ་པ་དེ་མཐའ་མ་དེ་རེད་བ། དེ་བཟོ་དུས་རྩ་བའི་དངོས་བསྟན་གྱི་དབང་དུ་བྱས་པའི་མཐའ་མ་ཡང་ཆགས་དེ་རེད། ད་དེ་འདྲ་ཡིན་ཙང་ཁོ་རྒྱུ་མཚན་གཉིས་ལ་བརྟེན་ནས་ལ་སྒྲ་ཟེར་ནས་མིང་བཏགས་པ་རེད། རྒྱུ་མཚན་གཅིག་དེ་ལ་ཡིག་ཏུ་འཇུག་པ་མཚུངས་པའི་ཆ་ནས་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་དེ་ལ་ཡིག་དེ་ཨ་ནི་ད་ལྟ་ལ་དོན་གྱི་ཕྲད་བདུན་གྱི་ནང་ནས་མཐའ་མ་ཡིན་པ། དངོས་བསྟན་གྱི་ཕྲད་བདུན་གྱི་ནང་ནས་མཐའ་མ་ཡིན་ཙང་ཨ་ནི་མཐའ་མའི་གསལ་བྱེད་ཀྱི་ཆ་ནས་ལ་སྒྲ་ཟེར་མིང་བཏགས་པ་རེད། ད་རྒྱུ་མཚན་གཉིས་རྩ་བ་ཐོག་ནས་བཤད་ཀྱི་འདུག་འོ་དེ་ལ་ད་ལ་དོན་དེ་ལ་ལ་སྒྲ་ཟེར་ནས་མིང་བཏགས་དགོས་པའི་རྒྱུ་མཚན་དེ་དེ་འདྲ་རེད་ཟེར་བ། འོ་དེ་བྱས། ད་དེ་ནས་ང་ཚོ་འཇུག་ཡུལ་གྱི་རྣམ་དབྱེ་གསུམ་དང་དེ་དེ་ཉིད་ཚད་ཀ་ཟེར་ནས་ལྔ་ཐམ་པ་སླེབས་སོང་ང་། ད་དེ་ག་དུས་ལ་རྣམ་དབྱེ་གཉིས་པ་ཟེར་ནས་ག་འདྲ་ཅིག་རེད། བཞི་པ་ག་འདྲ་རེད། བདུན་པ་ག་འདྲ་རེད། དེ་ཉིད་དང་ཚད་ཀ་གཉིས་པོ་དེ་རྣམ་དབྱེ་ཁོངས་སུ་གཏོགས་ཀྱི་རེད་དམ་མ་རེད་ཟེར། འོ་དེ་སྐད་ཆ་མང་པོ་ཡིན་ས་རེད། ད་རྣམ་དབྱེ་དེ་ཉིད་དང་ཚད་ཀ་གཉིས་པོ་དེ་རྣམ་དབྱེ་ཁོངས་སུ་གཏོགས་ཀྱི་རེད་གསུང་མཁན་དེ་སི་ཏུ་པཎ་ཆེན་གྱིས་གསུངས་རེད་བ། སི་ཏུ་རྒྱན་དྲུག་དང་བཅས་པས། དེ་ནས་དེ་ཉིད་དང་ཚད་ཀ་གཉིས་པོ་དེ་རྣམ་དབྱེ་གི་ཁོངས་སུ་གཏོགས་པ་ཡིན། དེ་ཉིད་དེ་རྣམ་དབྱེ་གཉིས་པའི་ཁོངས་སུ་གཏོགས་པ་ཡིན་ཟེར་བ། ཚད་ཀ་དེ་རྣམ་དབྱེ་བདུན་པའི་ཁོངས་སུ་གཏོགས་པ་ཡིན་གསུངས་ནས་ཁོངས་གཏོགས་ཀྱི་དབང་དུ་བཤད་རེད། ད་དེ་ནས་བྲག་ཏུ་རིན་པོ་ཆེ་ལ་སོགས་པ་མང་ཆེ་བ་དེ་དེ་ནས་བྲག་ཏུ་རྒྱན་དྲུག་དང་བཅས་པས་ཟེར་ཆོག་གི་ཡོད་ཀྱི་རེད། དེ་ནས་དེ་ཉིད་དང་ཚད་ཀ་གཉིས་པོ་དེ་རྣམ་དབྱེ་གི་ཁོངས་གཏོགས་མ་རེད། དེ་གཉིས་དེ་ཨ་ནི་འཇུག་ཡུལ་སོ་སོ་བ་གཅིག་རེད། རྣམ་དབྱེ་ལ་ལོགས་སུ། རྣམ་དབྱེ་ལ་ལོགས་སུ་དེ་ཉིད་དང་ཚད་ཀ་ཟེར་ན་ཁོ་ཁ་ཁ་གཅིག་རེད་གསུངས་རོ། ཡིན་ན་ཡང་ཁོ་ལ་དོན་གྱི་ཕྲད་ཚང་མ་དེ་དག་ལ་འཇུག་པ་ཡིན་ཙང་དེའི་ཆ་ནས་སྐབས་འདིར་མཉམ་པོ་མ་བཤད་བྱ་བ་རེད་ཟེར་དགོས་རེད་བ་ད། ད་དེ་ནང་ནས་ང་ཚོ་རྣམ་དབྱེ་གཉིས་པ་དེ་ཡིན་ད། རྣམ་དབྱེ་གཉིས་པ་ཟེར་ན་ཁྱད་ཆོས་འདྲ་དེ་གང་འདྲ་ཞིག་དགོས་ཀྱི་འདུག་ལས་སུ་བྱ་བ་ཟེར་མིང་ཁོ་རང་ལས་སུ་བྱ་བ་ཟེར་བཏགས་པ་འདུག་བ། ད་འདི་ལ་ནང་བཞིན་ཁྱད་ཆོས་འདྲ་བ་དེ་ནི་དཔེ་བྱ་བའི་ཡུལ་གཅིག་ཚང་དགོས་འདུག་དེ་ནི་བྱ་བ་གཅིག་ཚང་དགོས་འདུག་དེའི་ཁ་ལ་ང་ཚོ་ཕྲད་སུ་ར་ར་ཏུ་ན་ལ་ཏུ་ཟེར་ཕྲད་ལ་དོན་བདུན་པོ་གོ་རུ་གཅིག་ངེས་པར་དུ་ཚང་དགོས་རེད་བ། ད་དེ་ཚོ་ཚང་མ་ཁྱད་ཆོས་ཀྱིས་ཚང་ནས་དེ་ནི་དེའི་རྗེས་སུ། འོ་དེ་བྱ་བའི་ཡུལ་དེ་ལ་བྱ་བ་དེ་བྱེད་པ་ཙམ་བསྟན་པ་ཞིག་དགོས་ཀྱི་འདུག་ངག་དེ། བྱ་བའི་ཡུལ་ལ་བྱ་བ་བྱེད་པ་དེ་ཙམ་བསྟན་པ་མ་གཏོགས་ངག་གི་གཉིས་སུ། དེ་ལ་དགོས་པ་འདྲ་བོ་དང་ཨ་ནི་དེ་གཞན་པ་མང་པོ་ཞིག་བཤད་དེ་རྒྱུ་མཚན་མང་པོ་བཤད་བསྡད་པ་ཅིག་ཡོང་གི་འདུག་ན་དེ་འགྲིག་གི་མི་འདུག་རེད་བ། ངག་དེ་གི་གཉིས་སུ་བསྟན་རྒྱུ་དེ་ལ་ཁོ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་བསྟན་གྱི་འདུག་ན་དེ་ལྟ་བུའི་ལ་དོན་དེ་ཨ་ནི་རྣམ་དབྱེ་གཉིས་པའི་གི་ཕྲད་ཡིན་ཟེར་ཆོག་འདུག་རྣམ་དབྱེ་གཉིས་པ་དེ་འདྲ་ཞིག་གོ་བ་ལེན་ན། ཡོངས་གྲགས་ཀྱི་འགྲོ་སྟངས་དེ་དེ་ཡག་ག་འདུག་རེད་བ། འོ་དེ་གཅིག་རེད་ཤག་དེ་ནས་རྣམ་དབྱེ་བཞི་པ་དགོས་ཆེད་ཟེར་ཡོང་དུས། ད་དགོས་ཆེད་ཀྱི་མཚན་ཉིད་བཞག་སྟངས་འདྲ་མི་འདྲ་རེད་བ། མཁས་པ་སོ་སོའི་མཚན་ཉིད་འདྲ་མི་འདྲ་བཞག་རེད། ད་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་མཚན་ཉིད། ཡིན་ན་ཡང་ད་ང་ཚོ་ཚང་ཚོ་མཚན་ཉིད་ནང་ལ་ཕར་འཛུལ་ཕྱིན་ནས་ནི་མཁས་པ་སོ་སོའི་བཞེད་པ་དེ་ལ་ཕར་དངོས་གནས་གཏིང་ནས་ཕར་ཅིག་འཛུལ་ཡོང་དུས། དེ་ནི་ག་རེ་ཡང་རྣམ་དབྱེ་གཉིས་པ་དང་བཞི་པ་གཉིས་པའི་ཁྱད་པར་ཤེས་མི་ཤེས་ནས་མགོ་འཁྲུག་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་འདི་ཁྱད་མཚར་ཞེ་པོ་ཅིག་འདུག་ད་ཨེ། ང་ངེས་པ་ཉོ་ཉོ་གར་སོ། དང་པོ་མགོ་ཞེ་དྲག་མི་ཚོས་པའི་སྐབས་ལ་ནི། རྣམ་དབྱེ་གཉིས་པ་དང་བཞི་པ་གཉིས་དཀའ་ལས་སུ་སྐྱེ་དགོས་མི་འདུག་རེད་བ། དཀའ་ལས་ལ་སྐྱེ་མི་འདུག་ད་དེ་དཀའ་ལས་ཡོད་རེད་ཟེར་ནས་མེད་པའི་བཟོ་འདྲ་ཞིག་རེད། དེ་ནས་མཁས་པ་ཁག་གི་གསུང་མང་པོ་ཞེ་པོ་ཅིག་ཕར་བླུགས་ནས་དངོས་གནས་གཏིང་ནས་ཕར་ཅིག་འཛུལ་ཡོང་དུས། ད་མགོ་འཁྲུག་འགྲོ་གི་འདུག་དེ་བཞི་པ་དང་གཉིས་པ་གཉིས་ཀྱི་དཔེ་ཁྱད་པར་ཤེས་མི་ཤེས་ནས་དངོས་གནས་འཁྲུག་འགྲོ་མཁན་འདྲ་ཅིག་ཡོང་གི་འདུག་ད་དེ་ནས་ཡང་དཔེ་དཔྱད་པ་བཟོ་བའི་བསམ་བློ་གཏོང་དེ་འདྲ་བཟོ་དེ་ཡང་ཁོ་ཚོའི་ཕྱི་ལོགས་ཚུལ་དེ་འདྲ་ཞིག་འདུག་ཕྱི་ལོགས་ཚུལ་གྱི་དེ་ཡོང་དུས་ཡང་ལས་སླ་བ་འདྲ་ཞིག་ཆགས་འགྲོ་གི་འདུག་རེད། ཨོ། ད་བཞི་པ་དང་གཉིས་པ་གཉིས་ཀྱི་དཔེ་བརྗོད་མཁས་པ་ཚོ་གི་མང་པོ་ཞིག་བཞག་བྱས་རེད། དེ་ཚོ་ཕར་ཚང་མ་གཅིག་བླུགས་ཤིག་འདུག་ཟེར་ནས་མགོ་ཞེ་པོ་སྦིས་འགྲོ་ཡ་རེད་ཤག་ད་ཡིན་ན་ང་རང་ནང་བཞིན་གོ་བ་ལེན་སྟངས་འདྲ་ཞིག་སྟབས་བདེ་ཤོས་འདྲ་ཞིག་བཟོ་དགོས། ག་རེ་བཟོ་དགོས་ཟེར་ན། གཉིས་པ་ཟེར་མཁན་དེ་ད་གིན་བྱ་བའི་ཡུལ་ལ་བྱ་བ་བྱེད་པ་དེ་ཙམ་བསྟན་གྱི་འདུག་ན་དེ་ལ་རྣམ་དབྱེ་གཉིས་པ་ཟེར་རེད། ད་རྣམ་དབྱེ་བཞི་པ་ཟེར་དུས་དགོས་ཆེད་ཟེར་མིང་ཁོ་རང་དགོས་ཆེད་བཏགས་འདུག་བ། དགོས་ཆེད་བཏགས་ཡོང་དུས་ད་དེ་ལ་ཡང་ཚང་རྒྱུ་བ་དེ་ག་རེ་དགོས་རེད་ཟེར་ན། ལ་དོན་གྱི་ཕྲད་གཅིག་ངེས་པར་དུ་ཚང་དགོས་འདུག་བརྗོད་པ་དེའི་ནང་ལ། དེ་ནས་བྱ་བ་གཅིག་དགོས་ཀྱི་འདུག་དེ་ནས་དེའི་གི་བརྗོད་པ་དེའི་ནང་ལ་དངོས་སུ་དགོས་པ་གཅིག་སླེབས་དགོས་ཀྱི་འདུག་ད་དགོས་པ་གཅིག་རེད་བ། དེའི་ཆེད་དུ་ཟེར་ནས་ཚིག་དངོས་སུ་མེད་པ་ཡིན་ན་ཡང་དེ་མར་བརྗོད་པ་དེ་བརྗོད་པ་རིང་པོ་དུ་མར་བླུགས་ཡོང་དུས་ནས་ཨོ་དེའི་ཆེད་དུ་རེད་འདུག་བསམ་པ་ཅིག་གོ་ཐུབ་ངེས་ཤིག་དེ་འདྲ་ཅིག་རེད་འདུག་ན་དེ་ལྟ་བུ་ལ་ནི་དགོས་ཆེད་ཟེར་བཞག་བྱས་ན་ཏག་ཏག་འགྲིག་གི་འདུག་རེད་བ། ཚིག་ཟུར་ལ་ཡོང་དགོས་འདུག་མ་གཏོགས་ད་ནང་བཞིན་ང་ཚོ་མཚན་ཉིད་ག་རེ་བཞག་ཟེར་ན་རིགས་གཅིག་གི་མཚན་ཉིད་འདི་བཞག་དགོས་རེད་བ། སི་ཏུ་པཎ་ཆེན་ཡིན་ས་ཡོད་བ། བྱ་བའི་ཡུལ་ལམ་དེ་དང་འབྲེལ་བའི་ལས་ལ་ཕན་འདོགས་པའི་དོན་ཅན་གྱི་དེ་ནི་ལ་དོན་ཅན་གྱི་ཕྲད་ཟེར་མ་རེད་པས། ད་དཔེ་ཡང་མིན་ན་བྱ་བའི་ཡུལ་ལ་ཕན་ཐོགས་དགོས་འདུག་ཡང་མིན་ན་བྱ་བའི་ཡུལ་དང་འབྲེལ་བ་ཡོད་པའི་གཞན་པ་ཅིག་ལ་ཕན་ཐོགས་དགོས་ཀྱི་འདུག་དེ་འདྲའི་ཕན་ཐོགས་ངེས་ཅིག་དགོས་ཀྱི་འདུག་ཟེར་ནས་དེ་གསུང་གི་འདུག་བ། ད་དེ་གསུང་ཡོང་དུས། ང་ལྟ་བུ་ཡིན་ན་དེ་ལ་གནོད་བྱེད་དེ་ཚོ་གཏོང་རྒྱུ་ཡོད་ས་རེད་བསམ་ད། རི་བོང་རྭ་ཡི་ཆེད་དུ་རྩྭ་བརྐོ་ཟེར་ན་ག་རེ་ཆགས་ས་རེད། རི་བོང་རྭ་ཡི་ཆེད་དུ་རྩྭ་བརྐོ་ཟེར་ན་དེ་ད་གཞན་གྱི་དུ་དེ་རྣམ་དབྱེ་བཞི་པ་རེད་འདུག་བ་ད། དགོས་པ་ཅིག་བསྟན་གི་འདུག་བ། རྣམ་དབྱེ་བཞི་པ་ཡིན་ཐག་ཆོད་རེད་གི་འདུག་བ། འོ་ན་དེ་བྱ་བའི་ཡུལ་རི་བོང་རྭ་ལ་ཕན་ཐོགས་ཀྱི་རེད་པས་ཟེར་ན་ཐུག་ས་ཁོ་རང་ཡོད་མ་རེད་བ། རི་བོང་རྭ་དང་འབྲེལ་ཡོད་ཅིག་ལ་ཕན་ཐོགས་ཀྱི་རེད་པས་ཟེར་ན་ཐུག་ས་ཁོ་རང་ཡོད་མ་རེད་བ། དེ་ཡིན་ཙང་འདི་ཚོ་ང་ཚོ་བརྗོད་བྱ་དོན་ལ་ཕར་ཞེ་དྲག་འཛིན་རྒྱུ་མི་འདུག་ཟེར་རེད། ག་རེ་ཟེར་ན་བརྡ་སྤྲོད་རིག་པའི་གཞུང་ལུགས་དེ་གཙོ་བོ་རྗོད་བྱེད་ཚིག་གི་འགྲོ་སྟངས་དེ་བསྟན་དགོས་རེད་བ། རྗོད་བྱེད་ཚིག་གི་འགྲོ་སྟངས་དེ་གཙོ་ཆེ་བ་བྱེད་ཀྱི་ཡོད་ཙང་དེ་ཚོ་བརྗོད་བྱ་དོན་ལ་ཕར་ཞེ་དྲག་འཛིན་རྒྱུ་མི་འདུག་ཟེར། འཛིན་ཆེ་བ་ཡིན་ན་དེ་ནི་ད་གིན་བཤད་ཡ་དེ་རེད། ཨ་ནི་མགོ་ཞེ་པོ་བུད་འགྲོ་གི་འདུག་མགོ་མི་ཚོས་པ་དངོས་གནས་ཆགས་ཀྱི་འདུག་འཁྲུག་འགྲོ་གི་འདུག་དེ་ཡིན་ཙང་ད་ངས་བཤད་པ་ཡིན་ན་ད་འདི་ང་རང་བསམ་བློ་གཏོང་སྟངས་ལ་བྱས་པ་ནི་རི་བོང་རྭ་ཡི་ཆེད་དུ་རྩྭ་བཏབ་ཟེར་ཡང་མིན་ན་རྩྭ་བཀོག་ཟེར་ག་རེ་ལབ་ན་དེའི་ད་ཞབས་ཀྱུ་དུ་དེ་ནི་རྣམ་དབྱེ་བཞི་པ་ལ་འཇུག་པའི་དེ་དགོས་ཆེད་ཀྱི་སྒྲ་རེད་ཟེར་ལབ་དོན་རེད་ཟེར་བ། འོ་ན་ཁོ་ཕ་གི་བྱ་བའི་ཡུལ་ལ་ཕན་ཐོགས་ཀྱི་འདུག་པས། ཡང་བྱ་བའི་ཡུལ་དང་འབྲེལ་བའི་ཅིག་ལ་ཕན་ཐོགས་ཀྱི་འདུག་པས་ཟེར་ན་གང་ཡང་ཐོགས་ཀྱི་མ་རེད། འོ་ན་ཁོ་རྣམ་དབྱེ་བཞི་པ་ག་འདྲས་འགྲོ་བ་རེད་ཟེར་ན་དགོས་པ་ཅིག་བསྟན་གྱི་ཡོད་རེད་ཟེར། ད་དེ་དགོས་པ་དེ་དངོས་པོའི་གནས་ཚད་ལ་གྲུབ་ཀྱི་ཡོད་ན་འདྲ་མེད་ན་འདྲ། རྗོད་བྱེད་ཚིག་གི་ཆ་ནས་དགོས་པ་དེ་བསྟན་གྱི་ཡོད་རེད་ཟེར་བ། དེ་ཡིན་ཙང་དགོས་པ་གཅིག་གི་ཆེད་དུ་བྱ་བ་བྱེད་པ་ཅིག་བསྟན་པའི་སྒྲ་ཡིན་པའི་ཆ་ནས་དགོས་ཆེད་ཀྱི་སྒྲ་ཟེར་ན་འགྲིག་གི་འདུག་ཟེར་བ། འོ་ཡ། ད་དེ་བསམ་བློ་གཏོང་དགོས་ཡོད་རེད། ངས་བསམ་བློ་གཏོང་སྟངས་བྱས་ན། དེ་ཡིན་ཙང་ད་རྣམ་དབྱེ་བཞི་པ་དགོས་ཆེད་ཟེར་ཡོང་དུས། དགོས་པ་གཅིག་གི་ཆེད་དུ་བྱ་བ་གང་ཡང་རུང་བ་ཞིག་བྱེད་པ་བསྟན་པའི་ཕྲད་དེ་ལ། རྣམ་དབྱེ་བཞི་པ་དགོས་ཆེད་ཀྱི་ཕྲད་ཟེར་དེ་ལབ་དོན་གཅིག་སླེབས་ཀྱི་རེད་བ། ད་དཔེར་ན་ནམ་རྒྱུན་དེ་རྣམ་དབྱེ་བཞི་པ་དགོས་ཆེད་དེ་ནམ་རྒྱུན་ང་ཚོ་སྐད་ཆ་ནང་ལ་བེད་སྤྱོད་མང་པོ་གཏོང་གི་ཡོད་ར། ད་དཔེར་ན། འདི་ཅིག་རྔན་པ་ཅིག་ཉོ་གི་རེད་བ། རྔན་པ་ཅིག་ཉོ་དུས་སྐད་ཆ་དྲི་གི་ར། ད་ཁྱོད་མི་ཆེན་པོ་ཞིག་རྔན་པ་ཉོ་བའི་སྐབས་སུ་རྔན་པ་དེ་སུ་ལ་ཡིན་ཟེར་གི་ར། ད་ཁོ་རང་དུ་མི་ཆེན་པོ་དེ་དུ་ཟ་ཡ་མེད་པ་ཞིག་བཞག་བྱེད་དགོས་ར་བ་རེད། ད་ཁྱོད་རྔན་པ་ཅིག་ཉོ་དང་རྔན་པ་དེ་སུ་ལ་ཡིན་ཟེར། སུ་ལ་ཡིན་ཟེར་དུས་ལ་ཅིག་བེད་སྤྱོད་གཏོང་དགོས་འདུག་དེ་ལྟ་ག་རང་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་སྒྲ་རེད། ད་ངས་འདི་སྤུ་གུ་ལ་ཡིན་ཟེར་གི་ར་བ། སྤུ་གུ་ལ་ཡིན་ཟེར་ཡོང་དུས། དེའི་ལ་སྒྲ་དེ་ཡང་རྣམ་དབྱེ་བཞི་པ་རང་རེད། འོ་དེ་བྱས་ཏེ་ཡང་མིན་ན་ཁོའི་སྐད་ཆ་དེ་རིང་པོ་ཙམ་ཕར་བཤད་པ་ཡིན་ན་ངས་སྤུ་གུ་ལ་རྔན་པ་ཉོས་པ་ཡིན། དེ་བྱས་དུས་དེའི་ལ་སྒྲ་དེ་ནི་རྣམ་དབྱེ་བཞི་པ་དགོས་ཆེད་ཆགས་ཀྱི་འདུག་བ། འོ་ད་དེ་ལྟ་བུ་ལ་བཞག་ཡ་རེད་ཤག་རྔན་པ་ཉོས་པའི་བྱ་བ་དེ་ག་རེ་གི་ཆེད་དུ་བྱས་པ་ཡིན་ཟེར་ན་དེ་སྤུ་གུ་གི་ཆེད་དུ་བྱས་པ་དེ་ལ་སྒྲ་དེ་གིས་བསྟན་ཡོང་གི་འདུག་བ། དགོས་པ་དེ། འོ་ད་འདི་ལྟ་བུའི་རིགས་ལ་དེ་ནི་དགོས་ཆེད་ཟེར་དགོས་འདུག་དེ་ནི་དགོས་ཆེད་ཀྱི་དཔེ་བརྗོད་ཅིག་ཐབ་ལ་མེ་གཏོང་ཟེར་མ་རེད། མགྲོན་པོ་ལ་མེ་གཏོང་ཟེར་གྱི་བཞག་ཡོད་པ། དེ་ཕལ་ཆེར་བྲག་ཐུར་པོ་ཅིག་ཡིན་ས་ཡོད་པ། མགྲོན་པོ་ལ་མེ་གཏོང་ཟེར་དེ་ངས་འདི་དཔེ་བརྗོད་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་མགྲོན་པོ་ལ་མེ་གཏོང་ཟེར། མགྲོན་པོ་ལ་མེ་གཏོང་ཟེར་དུས་ཁོ་མེ་གཏོང་ཟེར་ན་སྔ་མོ་ད་ཁོ་ཁ་ལག་བཟོ་བ་དེ་ཟེར་གོ་རེད་བ། ཁ་ལག་བཟོ་བ་ལ་གོ་དགོས་རེད་བ་རེད། དེ་ཡིན་ཙང་ད། མགྲོན་པོ་ལ་མེ་གཏོང་ཟེར་རེད། མགྲོན་པོ་གི་ཆེད་དུ་ཁ་ལག་བཟོ་གི་ཡོད་པ་ཞིག་བསྟན་གི་འདུག་བ་ཚིག་ཁོ་རང་། མ་གཏོགས་མགྲོན་པོ་གཅིག་སླེབས་ཡོང་དུས་དེ་ལ་མེ་རྒྱག་བཞག་པ་དེ་གོ་མ་རེད་བ། འོ་དེ་ཡིན་ཙང་དེ་ནི་མགྲོན་པོ་ལ་མེ་གཏོང་ཟེར་དེ་ལ་དེ་དངོས་གནས་དགོས་ཆེད་བསྟན་ཡོང་གི་འདུག་བ། ཐབ་ལ་མེ་གཏོང་ཟེར་ན། ཐབ་ལ་མེ་གཏོང་ཟེར་ན་མེ་གཏོང་བའི་བྱ་བ་བྱེད་ས་གི་ཡུལ་དེ་ཐབ་ཀ་ཡིན་པ་དེ་ཙམ་མ་གཏོགས་གོ་གི་མི་འདུག་བ། ཐབ་ཀ་དེའི་ཆེད་དུ་ཅིག་གཏོང་གི་ཡོད་པ་དང་དེ་འདྲ་ཁྱོན་ནས་མེ་གཏོང་གི་ཡོད་པ་དེ་གོ་གི་མི་འདུག་བ། དེ་ནི་ཐབ་ལ་མེ་གཏོང་ཟེར་དུས་མེ་གཏོང་བའི་བྱ་བ་དེ་ཐབ་ཀ་དེ་ལ་བྱས་པ་རེད་ཟེར་གྱི་མ་གཏོགས་དེའི་ཆེད་དུ་བྱས་པ་དེ་གོ་གི་མེད་པ་རེད། མགྲོན་པོ་ལ་མེ་གཏོང་ཟེར་དུས་མེ་གཏོང་བའི་བྱ་བ་དེ་མགྲོན་པོ་དེའི་ཆེད་དུ་བྱེད་ཀྱི་ཡོད་པ་ལ་སྒྲ་དེ་གིས་བསྟན་གྱི་འདུག་ཟེར་བ། དེ་བསྟན་པ་ཡིན་ཙང་དེ་ལྟ་བུའི་ལ་ཡིག་དེ་ནི་དགོས་ཆེད་ཀྱི་སྒྲ་ལ་འཇུག་པའི་ལ་དེ་རེད་འདུག་ཟེར་ནས། ད་དེ་འདྲའི་བཟོ་ནས་བྱས་པ་ཤེས་དགོས་ཟེར་དེ་རེད། ད་ལྟ་དེ་འདྲའི་བྱས་ནས་ཕར་བསམ་བློ་གཏོང་བྱུང་བ་ཡིན་ན་ནམ་རྒྱུན་ང་ཚོ་ཁ་སྐད་ནང་ལ་དཔེ་རྣམ་དབྱེ་བཞི་པ་དགོས་ཆེད་དེ་མང་པོ་མང་པོ་བེད་སྤྱོད་གཏོང་གི་འདུག་ཡིན་གཅིག་མིན་གཅིག་རྣམ་དབྱེ་བཞི་པའི་དཔེ་བརྗོད་ཅིག་བྲིས་ཟེར་ཡོང་དུས་དེའི་ཆེད་དུ། དེའི་དོན་དུ། དེའི་ཕྱིར་དུ། དེའི་སླད་དུ་ཟེར་ནས་དེ་རྐྱང་རྐྱང་བེད་སྤྱོད་གཏོང་དགོས་པ་འདྲ་དེ་ཆགས་ཀྱི་མི་འདུག་ཁ་སྐད་ནང་ལ་ད་གིན་དེ་རེད། སྤུ་གུ་ལ་རྔན་པ་ཉོ་གི་ཡིན་ཟེར་དུས། ཚིག་སྦྱོར་དེ་ཚོ་སྙན་པོ་ཞེ་པོ་འདུག་བ། བདེ་པོ་ཞེ་པོ་འདུག་བ། འོ་ད་འདི་དེ་ལྟ་བུའི་རིགས་མང་པོ་ཅིག་ཡོང་གི་འདུག་དེ་ནང་བཞིན་ང་ཚོ་དཔེ་ཆ་ནང་ལ་ཡོང་གི་འདུག་ད་གཞུང་ཆེན་མོའི་ནང་ལ་མར་དོ་སྣང་བཟོ་ནས་ཀློག་པའི་སྐབས་སུ་ནི་ལ་དོན་དེ་ཚོ་ད་མང་པོ་སླེབས་ཡོང་གི་རེད་བ། ལ་དོན་དེ་མར་དོ་སྣང་གནང་གིན་གནང་གིན་བྱས། འདི་ལ་དོན་དེ་ད་རྣམ་དབྱེ་ག་རེ་ལ་འཇུག་ས་རེད། ག་རེ་ལ་འཇུག་ས་རེད་ཟེར་དེ་འདྲའི་དོ་སྣང་བཟོ་བཞག་པ་ཡིན་ན། དཔེ་བརྗོད་ཡག་ཤོས་དེ་ཚོ་ད་གཞུང་ཆེན་མོ་དང་དེ་ཚོ་ནང་མར་ཡོང་གི་འདུག་འདི་ལྟ་ཞིག་དང་ད་དཔེ་བརྗོད་ཡག་ག་དེ་ཚོ་ད་རྩོམ་ག་འདྲ་ཅིག་ནང་ཡིན་ན་ཡོང་གི་རེད་བ། ང་ཚོ་རྩོམ་ནང་ནས་ཚུར་བལྟས་ཚེ་དོ་སྣང་སྤྲད་ནས་ཚུར་དཔེ་བརྗོད་ཚུར་འཐུ་ཐུབ་པ་ཡིན་ན་ཡག་ས་རེད། མ་གཏོགས་ང་ཚོ་འདི་སུམ་ཅུ་པའི་ཕྲད་དང་རྣམ་དབྱེ་སྦྱོང་ཡོང་དུས་སྐབས་སུ་ཨ་ནི་སོ་སོ་རང་གིས་གསར་པ་ཅིག་བྲིས་ཐུབ་མི་ཐུབ་ལྟ་ནས་ད་དེ་མང་པོ་མང་ཆེ་བ་དང་འགྲོ་སྟངས་དེ་རེད་བ། དེ་འདྲའི་སྐབས་སུ་ནི་ཚིག་སྦྱོར་དེ་སྙན་པོ་ཡོང་གི་མི་འདུག་རེད་བ། ཚིག་སྦྱོར་དངོས་གནས་སྙན་པོ་ཡོང་གི་མི་འདུག་ཁོ་དེའི་ཆེད་དུ་དམིགས་བསལ་གྱིས་བཟོ་དུས་ད་རྡོ་ཆག་བཙན་སྒྲིག་ཟེར་གྱི་བ་དེ་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད་བ། སྙན་པོ་ཞེ་དྲག་ཡོང་གི་མི་འདུག་སོ་སོ་ཡིན་ན་གཅིག་པ་རེད་ཤག་ ཡ་རྣམ་དབྱེ་གཉིས་པའི་དཔེ་བརྗོད་ཅིག་བྲིས་ཤོག་ཟེར་ན། གཅིག་བྲི་ཁ་གཅིག་དེ་ཨུ་ཚུགས་རྒྱབ་ནས་ད་ཁོས་བསམ་བློ་གཏོང་ཡ་རེད་དོ། ཁོ་རྣམ་དབྱེ་གཉིས་པ་ཞིག་དེ་བསམ་བློ་གཏོང་དུས་དེ་ཚིག་དེ་སྙན་པོ་ཡོང་གི་མི་འདུག་དེ་ལས་སྤྱི་ཡོངས་ཀྱི་ཕར་རྩོམ་བྲིས་པའི་སྐབས་སུ་རྣམ་དབྱེ་གཉིས་པའི་དཔེ་བརྗོད་སྙན་པོ་ཞེ་པོ་ཡོང་བསྡད་ཀྱི་འདུག་ད། སྤྱི་ཡོངས་ཀྱི་རྩོམ་གཅིག་ཐོན་ཡོང་གི་རེད། དེ་ནང་བཞིན་རྣམ་དབྱེ་བཞི་པའི་དཔེ་བརྗོད་དེ་ཚོ་སྤྱིར་བཏང་གི་རྩོམ་བྲིས་པའི་སྐབས་སུ་སྙན་པོ་དཔེ་ཡོང་གི་འདུག་ཆེད་དུ་གཉེར་ནས་དཔེ་བརྗོད་ཅིག་བྲིས་ཤོག་ཟེར་ཏེ་སྙན་པོ་བྲི་ཐུབ་ཀྱི་མི་འདུག་དེ་ཡང་ཁྱད་མཚར་ཞེ་པོ་ཅིག་རེད་འདུག་བ། དེ་ཚོ་དེ་ང་ཚོ་མ་འོངས་པ་ཁོ་སྦྱོང་བའི་སྐབས་སུ་འདི་ཚོ། དཔེ་ཆ་ནང་ལ་གཞན་གྱིས་བྲིས་ཟིན་པ་དེ་ཚོ་ནང་ནས་ཚུར་ཁ་ཤས་ཀྱིས་འཚོལ་ནས་ཡག་ས་རེད་དང་པོ། རྣམ་དབྱེ་གཉིས་པའི་དཔེ་བརྗོད་ག་རེ་རེད་འདུག་ཨ་ནི་དཔེ་ཆ་ནང་བྲིས་བཞག་པ་གསུམ་པའི་གི་དཔེ་བརྗོད་ག་རེ་འདུག་བཞི་པའི་དཔེ་བརྗོད་ག་རེ་འདུག་ཟེར། དེ་ཚོ་ཕུན་དེ་བྲིས་ཟིན་པ་ནང་ནས་ཚུར་འཚོལ་བ་ཡིན་ན་ཚིག་སྦྱོར་སྙན་པ་ཡག་པོ་ཞེ་པོ་ཅིག་རག་ས་རེད། དེ་ནས་ཡང་དེ་ལ་དཔེ་ལྟ་ནས་བྲི་རྒྱུ་ཡོད་རེད་པ། འོ་ལགས་སོ། ད་དེ་འདྲའི་རེད་ཤག་ད་དེའི་རྣམ་དབྱེ་བཞི་པ་བྱས། དེ་ནས་རྣམ་དབྱེ་བདུན་པ་ཟེར་ན་ནི་སྟབས་བདེ་པོ་རེད་ཁོ། གནས་གཞི་འམ་རྟེན་གནས་ཟེར་གི་འདུག་བ། རྟེན་གནས་ཟེར་ན་ད་གཞི་གཅིག་ལ་འོ་ལགས་སོ། དངོས་པོ་གང་ཡོད་རུང་ཡང་མིན་ན་ཆོས་གཞན་པ་གཅིག་ཡོད་པ་ཅིག་བསྟན་ན་འགྲིག་གི་འདུག་ད་དངོས་པོ་དེ་ཆོས་ཟེར་ན་ཡང་གང་ག་ལ་ཁྱབ་པ་ཅིག་བཤད་ན་ཁྱབ་པ་དེ་ཡོད་མ་རེད་བ། རི་བོང་རྭ་ལ། ག་རེ་རི་བོང་རྭ་ལ་འོ་ལགས་སོ། ཕོར་པ་ཡོད་ཟེར་བྲིས་བྱས་ན། ག་རེ་ཆགས་ཀྱི་འདུག་རྣམ་དབྱེ་བདུན་པ་ཆགས་ཀྱི་འདུག་ཨ། རི་བོང་རྭ་ལ་ལག་པ་ཡོད་ཟེར་བྲིས་བྱས་པ་ཡིན་ན་རྣམ་དབྱེ་བདུན་པ་ཆགས་ཀྱི་འདུག་སྟེ། དེ་ཡིན་ཙང་དོ་ཡིན་གཅིག་མིན་གཅིག་ཡོད་པ་རྐྱང་རྐྱང་ལ་བསམ་བློ་གཏོང་དགོས་ཀྱི་མི་འདུག་ད་ལྟ་ང་ཚོ་རྗོད་བྱེད་སྒྲ་ཡི་ཆ་ནས་གཙོ་བོ་བཤད་ཀྱི་ཡོད་ཙང་། ནི་རྗོད་བྱེད་སྒྲ་དེ་གིས་གཞི་གཅིག་གཞན་པ་གཅིག་ལ་ཡོད་པ་ཙམ་བསྟན་གྱི་འདུག་ན་ད་དེ་ལྟ་བུ་དེ་ལ་ནི་འོ་ལགས་སོ་རྣམ་དབྱེ་བདུན་པ་རྟེན་གནས་ཡང་མིན་ན་རྣམ་དབྱེ་བདུན་པ་གནས་གཞི་ཟེར་རེད་བ། འོ་དེ་འདྲ་ཅིག་གོ་བ་ལེན་རྒྱུ་རེད་ཤག་ད་དེ་ནས་དེའི་འོག་ལ་དེ་ཉིད་དང་ཚད་བཀག་གཉིས་རེད་འདུག་བ། དེ་ཉིད་ཟེར་བ་དེ་ད་ངོ་བོ་གཅིག་པའི་ཚུལ་དུ་བསྟན་པ་དེ་ལ་ཟེར་ར། ངོ་བོ་གཅིག་པའི་ཚུལ་དུ་བསྟན་པ་ཟེར། དེ་ཉིད་ཀྱི་ཕྲད་བཞག་ས་དེ་ལ་དོན་གྱི་ཕྲད་བཞག་ས་དེ་གོང་མ་དང་འོག་མ་གཉིས་པོ་དེ་ངོ་བོ་གཅིག་པ་འདྲ་ཅིག་བསྟན་གྱི་འདུག་ན། དེ་འདྲ་ཅིག་ལ་གོ་བ་ལེན་རྒྱུ་རེད་ཤག་རེད་བ། ད་དེ་བྱེད་དུས་ང་ཚོ་ག་རེ་རེད། ལྕགས་གསེར་དུ་འགྱུར་ཟེར་ནས་ལབ་པ་ཡིན་ན་ལྕགས་གསེར་དུ་འགྱུར་ཟེར་ཡོང་དུས། དེ་ནི་དེ་ནང་བཞིན་ད་ང་ཚོ་དཔེ་བརྗོད་ཡག་ཤོས་ལ་ཅིག་བཞག་གི་འདུག་བ། གསལ་དུ་གཏོང་ཟེར་འདྲ་བོ་དང་། ཧོ་ད་དེ་ཚོ་གྲས་དེ་རེད་ཟེར། ད་དེ་ཉིད་ཀྱི་དཔེ་བརྗོད་ཡག་ཤོས་དེ་ད་ལྟ་དེ་ཚོ་མ་རེད་ཡ། ད་ལྟ་དེ་ཚོ་དཔེ་ཆེད་དུ་གཉེར་ནས་ད་གིན་བཤད་པ་དེ་ནང་བཞིན་རེད། དཔེ་ཆེད་དུ་གཉེར་ནས་མི་གི་དེ་ཉིད་དཔེ་བརྗོད་ཨེ་ར་མ་ར་ད་བྲིས་དེ་རེད་བ། ཆེད་དུ་གཉེར་ནས་ཨེ་ར་མ་ར་ད་བྲིས་པའི་སྐབས་སུ་སྙན་པོ་ཁྱོན་ནས་རག་གི་མི་འདུག་དཔེ་ཆ་ནང་མར་ལོང་དུས་ཧ་ཅང་སྙན་པོ་རག་གི་རེད། དཔེར་ན་ག་ཚོད་ང་ཚོ་མི་འདི་ཚད་མ་ནང་ལ་ཆ་བཞག་ན་ནི། ག་རེ་རེད་བ་ནི། བ་ལང་ལ་བ་ལང་མ་ཡིན་པ་ཡོད་མེད་ཟེར་གྱི་ཡོད་རེད་བ། བ་ལང་ལ་བ་ལང་མིན་པ་ཡོད་དམ་མེད་ཟེར་དེའི་སྐབས་སུ་ལ་དོན་དེ་དེ་ཉིད་ཆགས་ཀྱི་འདུག་བ་ལང་ལ་བ་ལང་མིན་པ་མེད། བ་མོ་ལ་བ་ལང་མེད་ཟེར་འགྲོ་རེད་བ། འོ་དེའི་རེད་དེ་དེ་ཉིད་ཆགས་འགྲོ་གི་འདུག་མ་གཏོགས་རྣམ་དབྱེ་བདུན་པ་ཆགས་ཀྱི་མི་འདུག་བ་ལང་ལ་རྭ་ཡོད་མེད་ཟེར་དུས་ད་དེ་རྣམ་དབྱེ་བདུན་པ་ཆགས་ཀྱི་འདུག་རེད། བ་ལང་ལ་བ་མིན་བ་མ་ཡིན་པ་ཡོད་དམ་མེད་ཟེར་དུས་བ་ལང་གི་ངོ་བོར་གྱུར་པའི་བ་མ་ཡིན་པ་ཨེ་ཡོད་མེད་ཟེར་དེ་སྐད་ཆ་དྲི་གི་འདུག་བ། དེ་སྐད་ཆ་དེ་དྲིས་པའི་སྐབས་སུ་དེ་ལ་དོན་དེ་ཨ་ནི་ངོ་བོ་གཅིག་པ་དེའི་ངོ་བོར་གྱུར་པ་ཞིག་བསྟན་གྱི་འདུག་བ། འོ་དེའི་རིགས་དེ་ཚོ་ལ་ནི་ང་ཚོ་དེ་ཉིད་ཀྱི་ཕྲད་ཟེར་ན་དེ་འདྲའི་གོ་བ་ལེན་རྒྱུ་རེད་ཤག་ད་དེ་འདྲའི་བཟོ་ན་མར་ལེན་ཡོང་དུས་དཔེ་ཆ་ནང་ལ་དེ་ཉིད་ཀྱི་ཕྲད་བེད་སྤྱོད་གཏོང་རྒྱུ་ཧ་ཅང་མང་པོ་འདུག་མང་བ་མ་ཚད་དེ་ཚོ་སྙན་པོ་ཡག་པོ་ཞེ་པོ་ཞིག་འདུག་འོ་ཡ་ད་འདྲ་རེད་ཤག་ད། ད་ང་ཚོ་དེ་འགྲེལ་པ་ཁོ་ན་མ་ཡོད་བསྡད་པ་དེ་ད་གིན་བཤད་རྒྱུ་དེ་རེད་ནི་རྐང་བཙུགས་ནས་ཆེད་དུ་གཉེར་ནས་བྲིས་པ་ཡིན་ཙང་སྙན་པོ་ཞེ་དྲག་ཡོང་གི་མི་འདུག་དེ་ནི་དེ་ཉིད་ཀྱི་དཔེ་བརྗོད་ཧ་ཅང་དཀོན་པོ་རེད་ད། རེད། འགྲེལ་པ་ཁོ་ན་མ་བྲིས་བཞག་རྒྱུ་དེ་ཚོ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ད་དཀོན་པོ་ཞེ་པོ་ཆགས་ཀྱི་འདུག་དཔེ་ཆ་ནང་ལ་མར་འཚོལ་བཞག་པ་ཡིན་ན་མང་པོ་ཞིག་བསྟན་ཡོང་གི་འདུག་འོ་ལགས་སོ། ད་དེ་འདྲ་རེད་ཤག་དེ་ནས་ཚད་བཀག་ཟེར་ན་ནི་ད་དུས་ཀྱི་ཁྱད་པར་བསྟན་པ་ཞིག་ཆགས་འདུག་བ། དུས་ཀྱི་ཁྱད་པར་བསྟན་པ་ཞིག་ཆགས་ཀྱི་འདུག་ད་དཔེར་ན། ག་རེ་ཆུ་ཚོད་5་པ་ལ། ཆུ་ཚོད་5་པ་ལ་ཚོགས་ཚོགས་ཟེར་ན། དུས་ཀྱི་ཁྱད་པར་བསྟན་གྱི་འདུག་བ། དེ་ནས་ཆུ་ཚོད་6་པ་ལ་དྲ་རྒྱ་ཚོགས་ཟེར་ན། འོ་དེ་དུས་ཀྱི་ཁྱད་པར་བསྟན་གྱི་འདུག་བ། འོ་ད་དེ་ལྟ་བུ་དུས་ཀྱི་ཁྱད་པར་བསྟན་པའི་གི་ལ་དོན་དེ་ལ་དེ་ནི་ཚད་བཀག་འོ་ཡ་ད་དེ་རེད་ཤག་ད་དེ་ཡིན་གྱི་ང་ཚོ་ལ་དོན་གྱི་ནི་འཇུག་ཡུལ་དང་ཕྲད་དུ་བྱེད་པ་ཆ་ཚང་ཅིག་ཞུ་ཚར་བ། འོ་དེ་རེད། ད་དེ་ནི་འོ་ད་ལ་དོན་གྱི་སྐོར་ལ་ད་ལྟ་འཕྲོས་དོན་མང་པོ་ཅིག་བཤད་རྒྱུ་ཡོད་རེད། ད་དེ་ཚོ་སང་ཉིན་དེ་ནས་མར་ཏོག་ཙམ་བཤད་ཤོར་བ།